ག་ཚད་དགའ་ཡོད་ནའི་ཡོད་མ་རེད། སྤུ་གུ་སྐྱེ་སྙིང་བྲོ་མི་འདུག་འཛམ་གླིང་དེ་ཅིག་ལྟོས་དང་། ཟང་ངེ་ཟིང་ངེ་མང་པོ་སྤྲད། ངའི་སྤུ་གུ་གནོད་འཚེ་བཏང་མཁན་ཡོད་ན། མ་རེད་པས། འདི་ག་ང་ཨ་མ་གཅིག་ངོས་ནས་བཤད་ན་ངའི་སྤུ་གུ་100%གི་ད་ལྟ་དཔལ་འབྱོར་སྒང་ནས་ཡིན་ནའི་རེད། བསམ་བློའི་སྒང་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་ངས་གཅིག་རོགས་སྐྱོར་བྱེད་ཐུབ་མི་འདུག་ད་ང་གནས་སྟངས་འདྲ་གང་སླེབས་མི་འདུག་བྱས་ཙང་ངའི་སྤུ་གུ་དེ་འཕྲོ་བརླག་མ་བཏང་ཡ་ཆེད་དུ་ང་སྤུ་གུ་སྐྱེ་ནུས་མི་འདུག་ང་སྤུ་གུ་དགའ་དྲགས་བྱས་ང་སྤུ་གུ་སྐྱེ་ནུས་མི་འདུག་རང་སྤྱི་ཚོགས་འདིའི་ནང་ལོགས་ད་གད་སྙིགས་མ་ཆགས་ཙི་རེད། གད་སྙིགས་ཅིག་གིས་གད་སྙིགས་ཅིག་སྐྱེས་ན་གད་སྙིགས་མི་ཞིག་གར་ཐོན་ཡག་རེད། ང་ཚོགས་པ་འདིའི་ནང་ལོགས་བུ་འདི་མཐོང་བ་ར་ང་ཞེད་ཀྱི། ང་གོམ་པ་ལམ་སང་ལམ་སང་སྦག་ཁོ་ལོས་ཅེ་བྲོས་འགྲོ་ཉོ་འགྲོ་གི། ད་ངས་འདྲ་བྱས་བསྡད་འོ། ངས་དངོས་གནས་ཁོར་ངས་འདྲ་བྱས་འོ། ཁ་ཉི་མ་ཧའི་ཧྲེ་ཡའོ་ནེ་ཧའོ། ད་ང་གཟུགས་བྱད་བརྗོད་ར་ང་གཟུགས་པོ་འདི་རྒྱག་རེ་བཏང་ཐུབ་མི་འདུག་སྐམ་རེ་བཏང་ཐུབ་མི་འདུག་མདོག་ཉེས་རེ་བཟོ་ཐུབ་མི་འདུག་འདི་ང་ར་སྐྱིད་དུས་ནས་ང་འདྲ་ཡིན། ད་ངས་ཁྱོད་ཚོ་དངོས་གནས་ཁོ་ར་གོ་པ་འདི་མ་ཕུད་གོ་ཨ་ནི་ཁ་ཧྲེ་ཡའོ་ནེ་ཧའོ། ཨ་ས། ལ། ཡ་ད་ནེ་ཧའོ་བྱེད་ཡོད་པས་ཡ་ད་ད་ཅི་ད། ད་ག་རེ་ཞིག་བྱེད་ཀྱི་འདུག་ད་ག་རེ་འགྲིག་གི་མི་འདུག་ག་རེ་གཟུགས་པོ་ག་རེ་འགྲིག་གི་མི་འདུག་རང་ཡོད་མ་རེད་པས། རྒྱག་ཐག་ཆོད་ཅིག་ཡོད་མ་རེད། པད་མོ་ནད་པ་ཆགས་ཡ་ད་ཁྲག་ག་འགྲོ་ཡ་ས་འདྲ་ཡིན་ན་རང་ཨམ་ཆི་ལགས་ཕྱིན་སྨན་དེ། མི་ལ་རྒྱ་གར་མི་རེད་ས་ད་མི་ལ་ག་རྒྱ་གར་སྐད་རྒྱབ་འདུག་ཨེ། རང་རྒྱ་གར་གྱི་ཨིན་ཇི་གོ་མྱོང་མེད་པས། ཨེམ་ཙེ་ན་བུ་ཧའོ་ཁ་མ་ཨེ། ལྟེམ་ཆམ་ར་འདུག་ཡིན་ནའི་ལས་ཤི་ཇུ་ཁྲུང་ཐུ་ཞིག་ར་མི་འདུག་ཨ། སྐད་ཆ་དྲང་པོ་བཤད་ག་རེ་ཟེར་ན་རྒྱབ་ཏུ་ཨ་ཕ་ལེབ་ར་ང་ནི་ཨ་ཐོབ་རྒྱག་གོ་རྒྱག་རྫོགས་མེད་པས། རྒྱབ་ལོགས་དེ་ཨེམ་ཙེ་ཡན་ཁྲུ་ཆི་ག་ཚ་ཤ། ངས་འདི་སང་མའི་རྒྱབ་ལོགས་ལ་མི་མོ་རང་ལ་ལམ་མགྱོགས་ཀྱི་འདྲ་མེད་པས། ལིའུ་ཡན་ཧྥེ་ཡུས་སོ་ར་འདྲ་ད་སྤུ་གུ་ཆུང་ཆུང་གི་འདི་ཤི་ཉི་ལ་ཡོན་ས་འདི་ནང་ལ་བཙུགས་མེད་པས། འོ་དེ་ག་བཙུགས་ཡ་དེ་ག་གང་བྱས་མི་འདུག་ཆེ་ག་སི་མི་ཤི་མི་འདུག་འོ་འདི་སུ་ཅི་རེད་ཤག 就是没看够的感觉。世界杯嘛，我那世界杯大概转这么大我的，刚才不了。我切斯多怕装都嘛白三年了。米拉说，今天你们藏区网红爱疯了，做专场直播带货，他觉得很搞笑噻。啊，ག་རེ། 可真是，今天你们藏区网红爱疯啦，做专场直播带货，他觉得很，ག་རེ་爱疯啦 ཟེར་ན། 爱疯啦 ཟེར་ན་专场直播带货 བྱེད་མཁན་གྱི་མིང་འདི་མིང་ལ་爱疯啦 ཟེར་རེད། 他觉得很搞笑，他的叫啥啦？对我那叫啥写那都。流言蜚语迪士尼噻。我这没人没人没人看被那罗乐园什么迪士尼嘛，这的嘞就是有点像迪士尼乐园，没人拿 MJ 拿了。都得搞不有打啥，搞不有，搞不有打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 。那我得说起，什么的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 。 འདི་是谁？落面的凝结有说什么？落云就是这样子，对，半透明说起来有点普通，对。落面的是凝结有说起。这个发型绝了，虽然那段，求教怎么保持的？ ད་ཉལ་གོ་ད་ཉལ་གོ་ཀུ་ཅུ་ཀུ་ཅུ་ཀུ་ཅུ་སུས་ང་ཅིག་ལབ་པ། ད་འདི་ན་མི་ཡོད་པས་ཀུ་ཅུ་ཀུ་ཅུ་ང་ཅིག་ལབ་ད། ད་སུས་ཡོད་མ་རེད་པས། 就谁在教人内耗，谁在教女生要外貌内耗。 ད་ངས་འདྲ་བྱས་བསྡད་འོ། ངས་དངོས་གནས་ཁོར་ངས་འདྲ་བྱས་བསྡད་འོ། ཁ་ཉི་མ་ཧའི་ཧྲེ་ཡའོ་ནེ་ཧའོ། ད་ང་གཟུགས་བྱད་བརྗོད་ར་ང་གཟུགས་པོ་འདི་རྒྱག་རེ་བཏང་ཐུབ་མི་འདུག་སྐམ་རེ་བཏང་ཐུབ་མི་འདུག་མདོག་ཉེས་རེ་བཟོ་ཐུབ་མི་འདུག་འདི་ང་ར་སྐྱིད་དུས་ནས་ང་འདྲ་ཡིན། ད་ངས་ཁྱོད་ཚོ་དངོས་གནས་ཁོ་ར་གོ་པ་དེ་མ་ཕུད་གོ་ཨ་ནི་ཁ་ཧྲེ་ཡའོ་ནེ་ཧའོ། ཨ་ས། ལ། ཡ་ད་ནེ་ཧའོ་བྱེད་ཡོད་པས་ཡ་ད་ད་ཅི་ད། ད་ག་རེ་ཞིག་བྱེད་ཀྱི་འདུག་ད་ག་རེ་འགྲིག་གི་མི་འདུག་ག་རེ་གཟུགས་པོ་ག་རེ་འགྲིག་གི་མི་འདུག་རང་ཡོད་མ་རེད་པས། རྒྱག་ཐག་ཆོད་ཅིག་ཡོད་མ་རེད། པད་མོ་ནད་པ་ཆགས་ཡ་ད་ཁྲག་ག་འགྲོ་ཡ་ས་འདྲ་ཡིན་ན་རང་ཨམ་ཆི་ལགས་ཕྱིན་སྨན་དེ། ད་ཕོ་མོའི་བརྩེ་དུང་དང་ང་ཚོ་ཆང་ས་རྒྱག་དང་དགའ་རོགས་སྒྲིག་ཡ་དང་འདྲ་གི་བསམ་བློའི་སྒང་སླེབས་དུས་ཙམ་པ་ཡོད་མ་རེད། ཨ་ནི་ཡིན་ན་ཚར་ཤག་ཨ་ནི་ཡིན་ན་གང་ཞིག་ང་ནི་ད་རྡོ་གཅིག་ལ་སྐད་ཤེས་ཡོད་པའི་སྣང་བ་རེ་ཞིག་མེད་པས། ཀླད་ཀོར་ཀླད་ཀོར་ཀླད་ནག་ད་ཡང་མི་ཡག་པོ་ཡོད་རེད་ད། ལ་རྒྱ་ཡོད་རེད། དངོས་གནས་ཁོ་ར་བོད་རིགས་བུ་དེ་ག་ལ་རྒྱ་ཡོད་རེད། དེ་ནས་བོད་རིགས་བུ་དེ་ག་བརྩི་བཀུར་དང་འདྲ་ཡོད་མ་རེད་ད། མི་ལ་རོགས་པ་བྱེད་ཡ་བཟོ་ར་འདྲ་ད་འདྲ་ག་གང་ཅིའི་ཐོག་ནས་ཡག་པོ་རེད། ང་ཕྱི་རྒྱལ་བུ་དང་དགའ་རོགས་སྒྲིག་དུས་ང་ཕྱི་རྒྱལ་བུ་ལོ་18 ཆུང་ཤོས་ལས་18རེད་པ་ད། 18 19 20 21 22 འོ། འདི་གས་རེད། ངས་ལབ་གོ། ང་སྤུ་གུ་ལོ་19ཞིག་དང་སྐད་ཤེས་ནས་ཡོད་མ་རེད། རང་དང་སྐད་ཆ་མང་ང་མཐུན་གོ་རེད། སྤུ་གུ་ལོ་19ཅིག་ཡོད་མ་རེད། ཕྱི་རྒྱལ་སྤུ་གུ་ལོ་19ཀའོ་ཀྲུང་ཐོན་ཚར་ཕྱིན་རྒྱུ་ཅིག་རང་ལས་བསམ་བློ་ལྡབ་ཁོ་ར་ཡག་གོ་རེད། དངོས་གནས་ཁོ་ར་ལྡབ་ལོག་ཞོག་མེད་པས་ལྡབ་ལོག་ང་རང་ལོ་ག་ཚོད་ཡིན་ན་ཧ་གོ་མི་བཅུག་དེ་ལས་ཕྱི་རྒྱལ་སྤུ་གུ་ལོ་19ཅིག་གི་བསམ་བློ་སུ་དང་། ཨོ་ད་ཁོ་རའི་འདྲ་ཙག་ཏི་མག་ཏི་གང་ད་ཟང་ངེ་ཟིང་ངེ་འདྲ་གང་ལ་ཡ་ད་དེ་བསྡུར་ཡ་ཡོད་མ་རེད། དེ་ལས་བསམ་བློ་བཏང་སྟངས། སོ་སོའི་ལྟ་བ་འཁྱེར་སྟངས། སོ་སོའི་མི་ཚེའི་འཆར་གཞི་བཟོ་སྟངས། 就真的不知道 མེད་ཟེར་ཨེམ་ཆི་ལགས་བསྟན། རང་དེ་མིན་པའི་ཡོད་མ་རེད། མཛེས་བཟོའི་ཐོག་ལ་བྱེད་ཡག་གི་རྐང་གླུ་འགྲོ་ཡ་དང་གདོང་དཀར་འགྲོ་ཡ་ཟེར་མཁན་དང་འདྲ། ད་ག་རེ་གཅིག་འདུག་ཨེ། ད་དུ་དང་ངས་མིག་ཤེལ་གཅིག་གང་བྱ། མིག་ཤེལ་གཅིག་འོག་ལ་བྱ་ད། ད་ག་རེ་གཅིག་འདུག་ད་就是怎么了？ ད་སུས་འདི་གས་就是在制造这种焦虑。焦虑到底是到底是谁？ སུས་焦虑 གཅིག་འདུག་ཨེ། ད་སུས། 就是到底谁在焦虑呢？谁在制造焦虑呢？ 都是我的。制造焦虑的人都是资本家，都是要给他放钱。 ཚང་མས་རང་དངུལ་འདི་མ་འདི་བྱེད་དགོས་རེད། ད་འདི་དུས་ཚོད་ཁ་ལ་ག་རེ་ཉན་ཡག་འདུག་ཨ། 抖音时时刻刻提醒我，我是个废物噻。你说的非常对，所以不要玩抖音。 ངལ་གསོ་རུ་ལྟོས། ངལ་གསོ་རུ་ལྟོས། དངོས་གནས་ཁོ་རང་ངས་ཐད་གཏོང་ཁ་སང་ཟླ་བ་དང་པོ་ནས་བྱས་ད་ལྟ་བར་དུ་བཏང་བ་རེད། འདི་གའི་ནང་ལོགས་ལ་དངོས་གནས་我没有一刻会给大家制造焦虑。 རྐང་རྗེས། ང་འདྲ་རེད། སྐྱིད་པོ་ལྷོད་ལྷོད་བསྡད། ད་ཁྱོད་ཚོ་ཁ་ཤས་ཀྱིས་ཨོ་མོ་རང་སྐམ་ལ། མོ་རང་སྙིང་རྗེ་ལ། མོ་རང་ཤ་ཚ་གཙང་ལ། ག་རེ་ཟ། མོ་རང་ཐོབ་རྒྱག་བྱས་མི་འདུག་མོ་རང་རྐང་པ་རིང་ལ། མོ་རང་ག་རེ་ཟ་ཅིག་བྱས། དེ་གའི་ནང་ནས་ཡོད་མ་རེད། ངས་འདི་ན་དཀའ་ལས་རྒྱབ་ས་འགྱོ་རྐང་རྗེས་ཡོད་མ་རེད། 所以我不会把这个当成一个噱头，就说引以为傲。 དངོས་གནས། 谁把你的头打破了噻？ བྱས་ཙང་就是制造焦虑的人。 འདི་དངོས་གནས་འདི་འདྲ་པོ་ཞིག་མེད་པས། 头打破了 ལབ་ར་འདི་ག་རེ། ཀོ་འདི་ན་ལོག་འདོ་ཧྲ་པོ་འདྲ་བླུགས་མེད་པས། ཧྲ་པོ་བླུགས་འདི་འདང་གི་མེད་པས། 就是不要玩。 དངོས་གནས་ཁོ་རང་ཁོ་ཚོ་ང་འདོ་ངས་ཟ་མ་རེད་པས། ཁ་སང་དེ་ད་རང་ལས་མཐོང་སོང་། ད་ང་བུ་མོ་འདི་ཁྱུང་ཡིན། ང་ཉི་མ་རྟག་པར་ཞོགས་པ་གཉིད་སད་ད་འཐུང་གི་མེད་པས། ཐད་གཏོང་བྱས་དེ་མེད། ད་我都点了，不要给我推荐这个，我就是不想看。 ང་མ་གཞི་ཁྱུང་ཡིན་ཞེ་དྲག་བརྩི་མེད་པ། དེ་ལ་ང་དང་པོ་གཉིད་ཡང་སད་ད་ངས་འདི་ག་རེ་སྐད་འཕྲིན་དང་འདྲེ་ནང་ལོགས་ནང་མི་སྐད་ཆ་དོ་བཤད་མི་འདུག་ཡང་མིན་ལས་ཀའི་སོ་འདྲེ་གང་ཁྱད་དོ་ཁྱད་མི་འདུག་ད་ངའི་རོགས་པས་ང་སྐད་ཆ་དོ་བཤད་མི་འདུག་འདི་ལྟ་གི་རེད་པ། ད 消息会看嘛。 འོ་འདི་བལྟས་འདི་བལྟས་ཚར་ད་ཁྱུང་ཡིན་ནང་ལོགས་ལ་ཡ་ངས་འདུག་རུ་སོང་ང་ག་ལབ་འདུག་ལབ་འདུག་ས་འདི་ད་ལྟ་གི་མེད་པས། ཁོང་ཚོ་ག་རེ་བྱེད་འདུག་བལྟས་པ་ར། བལྟས་པ་ར། 首页 འགོ་བཙུགས་དང་མོ་རང་འཐུང་གི་མེད་པས། ད་འུ་ཚོ་བསྟན་ལོ་ང་མོ་རང་རྐུན་མོ་གོ། མོ་རང་གིས་སོ་སོའི་ཅ་ལག་བཙོང་ཡག་ཆེད་དུ་ག་རེ་སུ་མེད་ཐི། བུ་བུ་མོ་ད་འདྲེ་བུ་དང་བུ་མོ་འདྲེ་རྩེད་ཤོར་བ་ན་དགའ་རོགས་འཕྲོད་པ་ན་འདྲེ་སྐད་ཆ་དྲི་མཁན་འདྲ་མེད། 姐姐我男朋友 ག་རེ་ཟ་ཅིག་ག་རེ་不理我，我们俩在 ག་རེ་ག་རེ 冷暴力 ཅི་ཅི་ཟེར་མེད། འོ་འདྲེ་སྐད་ཆ་དྲི་མཁན་འདྲ་ན་མོ་རང་གིས་ག་ལ་འུ་ཐི། 就为了他卖他自己的产品。 སོ་སོའི་ཅ་ལག་བཙོང་ཡག་ཆེད་དུ་ག་ལ་འུ་ཐི། 姐妹，那你有没有考虑过你是不是你自己不够好？ 是不是你自己腋下有 ག་རེ་ག་རེ་有毛的 ག་རེ་不 མོ་རང་གིས་ག་རེ་བཙོང་གི་ཡོད་ན་བུ་མེད་པ་བཟོ་ཡ་བཙོང་གི་ཡོད་ན། འདྲ་དྲི་ཞིམ་ཆུ་འདྲ་བཙོང་གི་ཡོད་ན་འདྲ་བཙོང་གི་ཡོད་པ་འདྲ། འདྲ་ཟིག་མེད་པས། རང་སོ་སོ་དྲི་མ་སྣོམ་མྱོང་ཡོད་པས། རང་སོ་སོ་གང་སིབ་དྲི་དང་ཏུ་རི་དྲི་མ་དང་དྲི་མ་ངན་པ་དང་རྔུལ་ནག་དྲི་མ་དང་འདྲ་ཁག་འདུག་ཨེ། རང་འོག་གི་སྤུ་དང་དེ་ག་གཙང་མ་བཟོས་པས། འོ་དེ་བཟོས་མེད་ན་རང་དགའ་རོགས་འགྲོ་གི་རེད་ཟེར་གྱི་མེད་པས། ད་མི་འདྲ་ཡོད་མ་རེད་པས། 就是他在制造焦虑呀，他不制造焦虑的话，那他的东西没人买呀，མ་རེད་པས། དངོས་གནས་ཁོ་རང་ཉུག་པི། དངོས་གནས་ཁོ་རང་མདོ་ཏིག་ཙི་ཞིག་འདི་མ་རེད་པས། 就稍微有点影响力的人 གིས་མི་འདི་བྱས་པ་ར། ཨ་ནི་སྤྱི་ཚོགས་འདི་ཚར་ཤག་བསམ་པས། དངོས་གནས་ཁོ་རང་ར་བ་ཁོ་རང་རྐང་བྱས་མི་འདུག་བསམ་པས། ཆོ་རྐང་བྱས་མི་འདུག་མོ་རང་གིས་ཁ་སང་དེ་ཐད་གཏོང་བྱེད་དུས་འོ་དེ་ངས་ཆགས་སུ་ཉན་ཉན་ས་ཆ་ང་དངོས་གནས་ཁོ་རང་གཉིད་ཁོ་རང་ཡང་འདྲ་སད་མེད་པས། ང་འདྲ་གཉིད་ཁུག་ལ་མ་ཁུག་གཉིད་འདྲ་སད་ལ་མ་སད་ཅན་འདྲ་མི་ཆུང་ཆུང་རེ་ཞིག་དང་མདོ་གཉིད་ཀྱི་དེ་ན་བསྡད་བསྡད་བྱས་ཡང་འདྲ་སད་བསྡད་པ། ང་གཉིད་ནས་ཁོ་རང་ཡང་འདྲ་སད་ལངས་མེད་པས། ཡར་འཛུལ་བྱས་ཅིག་ལབ་དགོས་བསམ་བྱུང་ཨ། དངོས་གནས་ཁོ་རང་ཅིག་ལབ་བྱས་འདྲ་མ་ཤེས་འདྲ་བྱས་ན་དངོས་གནས་ང་ཚོའི་དེའི་ནང་ལོགས་ལ་ཚང་མ་ལོག་ཤེས་ཀྱི་ཡོད་འདྲ་ཡོད་མཁན་ཚང་མ་མ་རེད། དེའི་ནང་ལོགས་ལ་ང་ཚོ་གྲོང་གསེབ་དང་དེ་བ་ནས་བྱས་ཨ་ཅག་དང་འོ་མ་མོ་ག་རེ་མོ་ག་རེ་ཡིན་ནའི་ལས་དེའི་ནང་ལོགས་སློབ་སྦྱོང་མེད་པ་འདྲ་ཡོད་སྲིད་རེད། ད་རང་གི་བསམ་བློ་དེ་ག་ནས་མ་འདྲ་སྐྲུན་དུས་ཙམ་པ་ད་ངན་སོང་རེད། ངས་ཧ་གོ་རེད། ག་རེ་ཡིན་ཟེར་ན་我是立场非常鲜明的། ང་རེ་ག་རེ་བྱེད་མེད་ད་ག་རེ་སྡུག་གི་མེད་ག་རེ་བྲིས་ཡོད་མེད་ད་ག་རེ་ནོར་མེད་ངས་ཚང་མ་ལོག་གསལ་གསལ་ཐིང་ཐིང་ཅིག་ཅིག་ཧ་གོ་ཡོད། ད་རང་གི་སྐད་ཆ་དེ་འདི་མ་བཤད་དུས་ཙམ་དེའི་ནང་ལོགས་མི་ཧ་མ་གོ་ག་ཚད་ཡོད་རེད་པས། ཨ་ནི་ཁོ་ཚོའི་ཀླད་པ་དཀྲུག་དཀྲུག་བཏང་མེད་པས། རང་གིས་བྱས་ན་ཡག་པོ་འདུག་གས། ཁྱོད་ཚོ་འདི་འདྲའི་མཐོང་གི་མི་འདུག་ཨེ། ང་ནི་ཐེངས་མ་གཅིག་ཐེངས་དང་འདྲ་མཐོང་གི། བྱས་ཙང་ག་འདྲ་སང་མེད་པས། དངོས་གནས་ང་གལ་སྲིད་ཡོད་མ་རེད། རྟག་པར་ཁྱུང་ཡིན་རྩེ་ཡ་དགའ་པོ་ཡིན་མཁན་མི་ཅིག་ཡིན་ན་ད་ངས་གོམས་གཤིས་བཟོ་འདྲ་ཆགས་བྱས་བྱས་བས་ཡ་ཁྱུང་ཡིན་འདྲ་ཡ་མ་ཧྲོ་དེ་ཡ་དགའ་པོ་མི་འདྲ་ཡིན་ན་ད། 就算我有1000个自信，我的自信也会被他们这种人弄没。 དངོས་གནས། ག་རེ་ཡིན་ཟེར་ན་ང་ཚོ་ཚང་མ་ལྷ་མ་རེད་པ། ང་ཚོ་མི་རེད་པ། མིའི་ནང་ལོགས་ནས་ང་ཚོ་མི་ཐམས་ཅད་མཁྱེན་པ་ར་ཞིག་ད་ཅིག་ཐམས་ཅད་ཆ་ཚང་མ་ཡོན་ཏན་ཆ་ཚང་མ་འདྲ་ཡོད་སྲིད་མ་རེད་པ། ང་ཧང་སང་བྱུང་ནས་ཁོ་ར། འདྲ་མ་རེད་ད། འདྲ་ད་ག་ས་不是那种小网红། ད་ནི་བོད་ནང་ལོགས་ནས་སྐད་གྲགས་ཆེན་པོ་带货青年这个འདྲ་ཟིག་ད་ང་ཡང་ད་ལྟ་我不知道网红的定义是大概有多少量的粉丝才叫网红དེ་ཧ་གོ་མེད། དེ་ལས་མོ་རང་ད་ལྟ་ངས་མཐོང་རྒྱུ་ད་ལྟ་ཅ་ལག་བཙོང་མཁན་ནང་ལོགས་ནས་དངོས་གནས་མང་པོ་ཞེད་སྣང་ཡོང་རྒྱུ་ཅིག་འདུག་འོ་འདི་ཅིག་མེད་པས། ད་ཨ་ནི་ཏུར་ཚོ་ངས་ལབ་པོ། རང་གསོན་བསྡད་ཡོད་ན། རང་དངོས་གནས་ཁོ་རང་སྐྱིད་ཤང་རེད་ད། རང་དབུགས་བཏང་ཡ་ཡོད་པའི་ཞུ། ད་སུའི་འགྲམ་པ་ཆད་དོ། སུའི་ཨོ་མ་ཉིས་ཆག་དོ། སུའི་ཨམ་ཅོག་ཕར་ཀྱོག་ཚུར་ཀྱོག་སུའི་ག་རེ་རྐང་པ་རྒྱབ་རིལ་ཆེན་པོ་དོ། རྐུབ་ཆུང་ཆུང་དོ། སྐེད་པའི་སྒང་ཤ་དོ། ད་ག་རེ་བྱེད་ཀྱི་དོ། ཏུར་ཚོ་ག་རེ་བྱེད་ཀྱི་དོ། ད་དངོས་གནས་ག་རེ་བྱེད་ཀྱི་དོ། 就是ཁྱུང་ཡིན་ཡང་就是在抖音ཡང་ངས་མཐོང་ཀྱོག་དེ། དངོས་གནས་ཁོང་ཚོ། 就是不要焦虑ཟེར་མེད་པས་ངས་ཏུར་ཚོ། དངོས་གནས། ཁྱོད་ཚོ་འཛམ་གླིང་འདི་ནས་མར་ཐོན་ད། གཅིག་རག་དོང་འདི་ན་འཛུལ་བསྡད་ན་རང་དུ་བ་བཏང་ས་རག་དོང་འདི་ན་གི་མི་དེ་ག་མི་ཞོ་མ་རེད། མར་གཅིག་ཐོན་བྱས་གཅིག་བལྟས་ད། དངོས་གནས་ད་ངས་མི་ཚང་མ་ཕར་ཐོན་སུས་སུ་མ་སྟབས་བདེ་པོ་ཡོད་རེད་པ། དེ་ལས་རང་ཡིན་གཅིག་མིན་གཅིག་དངོས་གནས་ཁོ་ར་物理上不用出去རང་ཀླད་པ་འདི་ནས་ཡར་འདི་བཏང་ད། རང་གིས་མཐོང་གི་རེད། དངོས་གནས་མཐོང་གི་རེད། ང་ཚོ་ད་དེང་སང་ང་ཚོའི་གྲྭ་ལོག་ནང་ཡིན་ནའི་རེད། རྒྱ་མི་དང་འདྲ་གི་རྒྱ་ཡིག་ད་中文互联网ལབ་དགོས་རེད་པ། འོ་དེའི་ནང་ལོགས་ནས་མང་པོ་ཞེད་སྣང་གི་ཅིག་ཟང་ངེ་ཟིང་ངེ་རྒྱབ་ཅིག་ལབ་གི་མེད་པས། 不要让这些信息干扰到你自己的大脑。དངོས་གནས་ཁོ་ར། ད་ལྟ་就是信息太杂了，什么都往脑子里面放。不要这样子，དངོས་གནས་ཁོ་ར། ཚང་མ་གད་སྙིགས་ཡོད་ན་ཚང་མ་ཀླད་པའི་ནང་བླུག་གི་མ་རེད། དངོས་གནས་མ་བླུག་དངོས་གནས་མ་བླུག་འདུག་རེད། ཡོད་མ་རེད་པས། སུ་སུ་ཡོད་མ་རེད། ད་ང་ཚོ་བོད་རིགས་ཅིག་ཡིན་ན། ང་ཚོ་སྔོན་ལ་ཡ་སངས་རྒྱས་བསྟན་པ་ག་འདྲ་བྱས་མར་བབས་པ་རེད། ག་འདྲ་བྱས་ང་ཚོའི་ནང་པ་སངས་རྒྱས་ཆོས་དེ་གཙོ་བོ་དེ་ག་རེ་རེད། གཙོ་བོ་དེ་ག་རེ་རེད། 去除物欲རེད་མ་རེད་པས། ང་ཚོ་འཇིག་རྟེན་གྱི་འདོད་ཆགས་ཞེ་སྡང་དེ་ག་ད་འབྲེལ་བ་ཡོད་མ་རེད་ཟེར་རེད་མ་རེད་པས། ཨ་ནི་སུ་གཅིག་སུ་གཅིག་གིས་མོ་ཊ་ག་རེ་ཉོས་འདུག་སུ་གཅིག་སུ་གཅིག་གིས་སྟོད་པ་ག་རེ་ཉོས་འདུག་སུ་གཅིག་སུ་གཅིག་གིས་ཆུ་ཚོད་ག་རེ་བཏང་། སུ་གཅིག་སུ་གཅིག་དུག་ལོག་ག་རེ་ཉོས་འདུག་སུ་གཅིག་སུ་གཅིག་གིས་གླ་ཆ་ག་ཚད་འདུག་ད་དེ་ང་ཚོའི་ནང་ཆོས་དང་དཔེ་ཁོ་ར་རྒྱབ་ལོག་ཅིག་འགྲོ་རྒྱུ་མ་རེད་པས། ཨ་ནི་གྲྭ་ལོག་གང་འོ་ཚང་མ་དེ་གས་རེད། སུ་དངུལ་སྨར་ག་རེ་འདྲ་ཆག་པ་ཆག་པ་སྟོན་ཡག་འདྲ་ས་ང་དངུལ་དང་འདྲ་གང་སྐད་ཆ་ཁོ་ར་བཤད་སྙིང་འགྲོ་གི་མི་འདུག་དེ་ལས་ད་ཏུ་རི་ཁྱོད་ཚོའི་ལབ་གི་ཡོད་རེད་པ། ད་这个其实也是个信息མ་རེད་པས། དེ་ལས་དངོས་གནས་བྱས་ན་འདི་རེད་པ་ཡ། ཨོ་འདྲ་ད་ཏུ་རི་ཁ་ཆེ་ང་སྐད་ཆ་མ་ག་རེ། ཨོ་ཕྱི་རྒྱལ་ལ་ཡ་ག་རེ། ཨོ་འདི་ག་རེ་ཁ་ལག་ལ་ག་ཚད་རེད་ཟེར་མཁན་དང་ཟླ་བ་གཅིག་ལ་དངུལ་ག་ཚད་འགྲོ་གི་འདུག་ཟེར། 这个就是信息། འདི་ངས་ཁྱེད་རང་ཚོ་སྡུག་སྒུར་བྱས་ན་ད་ག་རེད། སྡུག་སྒུར་མ་རེད་ད། མཉམ་སྤྱོད་བྱས་ན་ད་ག་རེད། མཉམ་སྤྱོད་བྱས། ཨོ་ང་ཟླ་བ་དེ་འདྲ་བྱས་སོང་། ཁ་ལག་དེ་སྒོར་མོ་འདི་རེད་ཤག་ངས་འདི་ལབ་ཡག་གི་དམིགས་ཡུལ་རང་འདི་ང་དེ་གས་ཙི་དངུལ་ཡོད་ཟེར་གི་རྐང་བྱས་མེད། དངོས་གནས་ཁོ་རང་ང་དངུལ་མེད། ཁང་པ་མེད། མོ་ཊ་མེད། ག་གེ་མེད། ང་རང་ངར་བཅུག་གོ་ཁང་ལ་གཡར། ཡ་ད་那要比吗？还要比吗？29岁没房没车，然后在国外，然后一个很破很穷的一个国家，然后在租着房子，这么小的房子，你看我的这个是单人床，还要比吗？那还要比吗？就我不知道大家在焦虑什么没呗？ད་ག་རེ་ག་རེ་འདང་གི་མི་འདུག་ཨ། ད་སྐྱིད་མ་ཁྱོག་རང་རེད། དངོས་གནས་ཁོ་ར་སྐྱིད་མ་ཁྱོག་ང་ཁ་ཤས་འདུག་དངོས་གནས་ཤི་ཤ་ད་ནི་འགྲོ་གི། ཡག་པོ་བྱས་ན་ཡོད། ངས་འདི་ནང་ལོགས་ལ་ཡ་འདི་བྱེད་དུས་ངས་ག་ལེ་ག་ལེ་བྱས་ཏུ་རི་ངས་འཇམ་པོ་བྱས་བྱས་བཤད་ཡོད་ར། འཇམ་པོ་བྱས་ཡོད་རེད་སྙིང་མ། འཇམ་པོ་བྱས་ཡོད་ཅེས་སྙིང་མ། ག་རེ་ཉན་གི་རེད་ཟེར་ན་བུ་ཆུང་གིས། 好，来，今天我们来做这个这个这个，今天我们来做一个什么什么，今天我们来ག་རེ་ག་རེ་ཟ་འདྲ། 我要卖个束腰，今天ག་རེ། 我的身材从ག་རེ་59变成了ག་རེ་58变成了47ཟ་འདྲ། འོ་འདྲ་ག་ཉི་མ་ངའི་གདོང་ང་ཐོབ་འདི་མེད། ཤ་གི་འདི་ག་འདི་ག་མེད། ད་དེ་ཤ་གི་ཡས་འདུག་བ། དེ་འདི་ག་འདི་ག་བྱུག་འདུག་བ། ངས་འདི་ག་བྱུག་འདུག་བ་ཟ་འདྲ། ཨ་ནི་ཤ་གི་ཡོད་པ་དང་མེད་པ་ད་ག་རེ་འདུག་ཤ་གི་འདི་རང་གནོད་ག་རེ་སྐྱེལ་འདུག་རང་གོམ་པ་རྒྱབ་ཐུབ་མི་འདུག་ཁ་ལག་ཟ་ཐུབ་མི་འདུག་ག་རེ་བྱེད་འདུག་དངོས་གནས་ཏུར་ཚོ་སྐུ་མཁྱེན་འདྲ་མ་བྱེད་དང་། སྐུ་མཁྱེན། དངོས་གནས། ཤ་གི་ཡོད་པ་ག་གེ་ཡོད་མ་རེད། དངོས་གནས་ག་གེ་ཡོད་མ་རེད། ཐོབ་ཡོད་པ་ལས་ག་གེ་ཡོད་མ་རེད། 对，只要健康，其他就是其次。Yes，非常对。དངོས་གནས། རང་འོ་མ་རེད། ཉིན་མོ་དེ་ཁ་ནས་དབུགས་ཡར་མར་བཏང་ཐུབ་ན། སྐྱིད་པ་ལ་བསམ་བྱས་སྡོད་ད་ད་ག་རེད། དངོས་གནས། 就是现在国内就是卷的ད་དེ་འདྲ་ཁ་ང་ཧང་སང་མེད་པས། དངོས་གནས་ང་བརྩི་ཡག་དེ་ང་ད་ལྟ་ཁྱུང་ཡིག་མ་བརྩི་གོང་ལ་ང་པི་ལི་པི་ལི་བརྩི་གི་ཡོད། པི་ལི་པི་ལི་ལས་རྒྱལ་སྤྱི་བརྩི་གི་མེད། པི་ལི་པི་ལི་མི་ཞིག་བརྩི་གི་མེད། ད་中文互联网就是除了B站以外，B站ནང་ལོགས་ནི我看的都是那种内容主播འདྲ་མེད་པས། སྒྲུང་བཤད་མཁན་བཟོ་འདྲ་ཡང་མེད་ན་电影解说། ང་བྱས་ཙང་འདྲ་ང་ཚོའི་རྒྱལ་ནང་གི་ང་ཚོའི་སྤྱི་ཚོགས་དེ་འགྱུར་བ་འདྲ་ཕྱིན་མེད། ང་ཧ་གོ་གི་མི་འདུག་དངོས་གནས་ཧ་གོ་གི་མི་འདུག་དེ་བས་ཀྱང་དོ་བུ་མོ་ཚོ། ཁ་ཤས་གུ་དུ་དངོས་གནས་བུ་སྦྱངས་ད། བུ་དེ་ག་གྲོད་ཁོག་པགས་ཙི་ཁྱི་ག་འདྲ་སེ་བསྡད་ཡིན་མི་འདུག་འདུག་སེ་སྡོད་ད་སྐྱག་བྱས། མ་རེད་པས། ག་རེ་ཟེར་ན་ང་ཚོའི་རིན་ཐང་དེ་ང་ཚོའི་མདོག་སྒང་ལ་གཅིག་པོ་ཡོད་མ་རེད། ང་ཚོའི་རིན་ཐང་དེ་རང་མདོག་ང་ཐོབ་དོ་རང་གཟུགས་པོ་ཆེ་ཆུང་ག་ཚོད་དོ་རང་རྒྱགས་ལོས་དོ་དེ་ག་ཡོད་མ་རེད། བུ་མོའི་རིན་ཐང་ས་དེ་གང་བྱུང་གང་ཅིའི་ཐོག་ནས་ཡོད་རེད། རང་རྟག་པར་ཕྱི་སྲོལ་འདི་དང་སྟོད་པའི་ཁྱི་ཡ་དང་ག་རེ་ལོག་རེད། ཨོ་ག་ས་འདི་མི་ག་ས་མོ་ཊ་མོ་ཊ་དང་ཨ་ནི་སྦ་ཁུག་ནང་གི་དངུལ་དང་འདི་ག་ལྟ་གི་བསྡད་ན་རང་དངོས་གནས་ནང་པ་སངས་རྒྱས་ཆོས་དང་འབྲེལ་བ་སྐོར་གང་ཅི་མི་འདུག་ང་འདི་ག་འདྲས་ལོག་རེད། ང་ཚོའི་ནང་ཆོས་འདི་ད་མེད་ཆགས་འགྲོ་གི་རེད། ང་ཚོ་ད་རྦད་དེ་སྐོར་ག་ས་ག་ས་འཛམ་གླིང་ག་ས། ཉི་མ་གཅིག་མེད་པས། ད་ང་དེ་ཚིག་ཐོབ་རྒྱག་ཀྱང་ང་དྲན་མ་སོང་། ག་རེ་ཟ་དེ་མིན་ག་རེ་ཟ། ད་ལྟ་ཆོས་དང་འདྲ། རྦད་དེ་ཁོ་རང་ཉམས་བྱས་བྱས་ད་འཛམ་གླིང་ཚང་མ་བཟོས་ད། ད་ང་ཚོའི་ནང་ཆོས་ཅོག་ད་འཛམ་གླིང་ནང་ནས་ང་ཚོའི་ད་བཤད་སྲོལ་ཅིག་ཡོད་པ། ང་ཚོ 我们佛教里面有个世界观哦，末日所及切，世界末日རང་མ་རེད་དེ་ལས། དེ་མིན་པས། ཆོས་ལས་ཉམས་མི་ཡས་མེད་བྱས། བྱེད་ཡག་གི་དུས་ཚོད་ཞིག་མེད་པས། འོ་དེ་སླེབས་པའི་སྣང་བ་རེ་བྱུང་གི་མེད་པས་ང་། ཨ་མ་རེད་ཆོས་བྱེད་འོག་ད་མིག་མཐོང་ཡ། དགོན་པ་ནི་འགྲོ་འོག་རེད། ཕྱག་ནི་འཚལ་ཁ་ལ་ཁ་སང་ཚེས་15་ཕྱག་འཚལ་ཉེ་སྟོབས་ན་ག་ཚད་མི་འདུག་ངས་མཐོང་བྱུང་། ད་འདི་གའི་ནང་ལོགས་ག་ཚོད་སོ་སོའི་སེམས་ནང་ཧ་གོ་རེད། ང་བྱས་མེད་ད་ང་འདྲས་མེད། མི་སུ་གང་ཅིག་ལབ་དགོས་ཡ་མ་རེད། རང་ཕི་གའི་ག་རེ་གཙུག་ལག་ཁང་མདུན་ལ་ཡ་ཕྱག་སྐོར་ག་ཚད་འཚལ་ཡོད་ན་པར་རྒྱག་ཡ་ཆེད་དུ་དེ་ཡིན་ཡིན་མགྱོགས་ཀྱི་མི་ཡོད་ཀྱི་རེད། སོ་སོའི་སེམས་ནང་ཧ་གོ་རེད། དངོས་གནས་ཁྱོད་ཚོ་སོ་སོ་བྱེད་རྒྱུ་ཡོད་ར། སོ་སོའི་སེམས་ནང་ཧ་གོ་རེད། བསྟན་པ་ནང་པ་ས་末法 yes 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 འོ་དེ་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 འོ་དེ། Yes འོ་དེ་ཟེར་གྱི་ཡོད། ཙི་ལིང་རྒྱས་པ་ཙི་ལིང་རྒྱས་པ་རེད་ས། ཙི་ལིང་རྒྱས་པ་རྒྱས་པ་རྒྱས་པ་ས། ད་འོ་དེ་末法时代 yes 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 འོ་དེ་ཟེར་གྱི་ཡོད། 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 འོ་དེ་བོད་སྐད་ནང་ག་རེ་རེད། དགེ་འོས་ཐ་མ་ས་འོ་འདྲས། འོ་འདྲས་བྱས་ཙང་ག་ད་དབྱིངས་གར་ཏོ། ད་ཆོ་གར་ཏོ། དངོས་གནས་ཆོ་གར་ཏོ། ང་ནི་དཀའ་ལས་བྱས་ན་ཁ་པ་པར་རྒྱག་ཅིག་ཆེད་དུ་ཕྱག་སྐོར་འདི་གས་ཚེ་ཨ་ནི་སེམས་གཏིང་ནས་བྱེད་དགོས་པ་མ་རེད་པ། བརྟན་པོ་མེད། བརྟན་པོ། བརྟན་པོ་变更པ་ས་变更པ་ས་ད་འདི་བོད་སྐད་ནས་ཀློག་རེད། རྒྱ་སྐད་ནས་ཀློག་རེད་པས། བྱས་ཙང་ཏུར་ཚོ་ང་སྡུག་སྐུར་བྱེད་མཁན་ཡིན་པས་ཞུ་གོ། གལ་སྲིད་ཁྱེད་རང་ཚོ་ཡོད་མ་རེད་པས། རྦད་དེ་ཀྲ་ཀྲ་ཀྲ་ཕ་གི་ནང་འཛུལ་མཁན་འདྲ་ཡིན་ན་ང་སྡུག་སྐུར་མ་བྱེད། ཡང་མིན་ན་ཁྱེད་རང་གལ་སྲིད་ཨོ་ང་ད་ལྟ་འདྲ་ཡིན། ཡིན་ན་ང་ཡར་རྒྱས་གཏང་དགོས་བསམ་གི། ཡིན་ན་ང་འདྲ་གི་ཁོར་ཡུག་འདི་ན་ང་དགའ་མེད། ང་རང་ལྷོད་ལྷོད་བྱས་གྲོད་ཁོག་གང་ཤ་དུ་སུ་མ་བཏོན། ང་ལྷོད་ལྷོད་བྱས་སྐྱག་ཅིག་བསྡད་སྙིང་བྲོ་གི་བསམ་གི་འདུག་ན་ཨ་ནི་ང་སྡུག་སྐུར་བྱེད། ཁྱེའུ་མ། འདི་མིན་པའི་ཡོད་མ་རེད་པས། ག་གི་ཡག་གི་འདུག་ག་གི་རྦད་དེ་ཁོ་ར་ཁྱེའུ་མ་རེད། མི་ཚང་མ་སྙིང་རྗེ་པོ་དང་མི་ཚང་མ་དགའ་པོ་རེད། ང་ཚོ་ཚང་མ་人类都是视觉性动物། ཡིན་ནའི་རང་ཨུ་ཚུགས་རྒྱབ་བྱས་རྦད་དེ་ན་འགྲོ་དགོས་ཡ་གལ་ཡོད་མ་རེད། དངོས་གནས་མི་ཚང་མ་སོ་སོ་ལམ་ཁ་ཅིག་ཡོད་རེད། ད་དཔེ་བཞག་ན་ད་ང་སྔོན་མ་མོ་ཐར་བྱེད་དགོས་རེད། ད་ང་གལ་སྲིད་མོ་ཐར་ཚོགས་པ་དེ་ན་ཕྱིན་ན་ད་ང་མོ་ཐར་ལ་བརྟེན་བྱས་ཁ་ལག་ཟ་མཁན་གྱི་ལས་ཀ་ཅིག་བྱས་ཁ་ལག་ཟ་མཁན་གྱི་མི་ཅིག་ཡིན་པ་ཆ་བཞག་ན་ད། ད་མ་བྱེད་རང་བྱེད་རེད། ག་རེ་ཡིན་ཟེར་ན་ང་འོ་དེ་བརྟེན་བྱས་ལྟོ་གོས་སོ་སོའི་ལྟོ་གོས་ཡར་སྐོང་དགོས་རེད་མ་རེད་པས། འོ་ཕུ་ཅོ་དེ་ང་ལས་ཡག་དང་ཕུ་ཅོ་དེ་ང་ལས་གཟུགས་པོ་མཐོ། ཕུ་ཅོ་དེ་ང་ལས་སྐམ་པོ་ཡོད་ན་ཨ་ནི་ང་བསྡད་ཐུབ་ཀྱི་མ་རེད་མ་རེད་པས། ད་འདི་བྱེད་མཁན་མེད་ན་རང་གདོང་བསྟན་བྱས་རང་རང་འབྲས་ཟ་གི་མེད་པ། རྩམ་པ་ཟ་གི་མེད་པ། རང་གདོང་དེ་གལ་ཆེན་པོ་ག་རེ་འདུག་ག་ད། ང་འོ་དེ་ཧང་སང་གི་མེད་པས། ད་རང་དེ་བརྟེན་བྱས་བྱེད་མཁན་ཡིན་ན་ད་ཁག་མེད། རང་རྒྱ་མ་གཅིག་གྲོད་ཁོག་གང་གི་རྒྱ་མ་གཅིག་ཐོད་པ་ཡར་ལེན་ན་རང་སྦ་ཁུག་ནང་གི་དངུལ་སྒོར་མོ་ག་ཚད་རེ་ཅིག་ཉུང་རུ་ཕྱིན། ཨ་འདྲ་བྱེད་མཁན་ཡིན་ན་ད་ཁག་མེད། ད་རང་བྱེད་རྒྱུ་རེད། འདི་མ་རེད་པ། སོ་སོ་སོ་ནང་རེད། སོ་སོ་སོ་སྤུ་གུ་རེད། སོ་སོ་སོ་ཕ་མ་སྤུན་ཀྱག་ཚང་མ་རེད། སོ་སོ་དགའ་བའི་ལས་ཀ་ཡོད་རེད་པ། དེ་བས་ཀྱང་འདི་གའི་སྒང་ལ་མང་མང་དོ་སྣང་བྱེད་ད། ཨ་འདྲ་བྱས་རང་དངོས་གནས་སེམས་པ་སྐྱོ་སྐྱོ་གི་མེད་པས། སྐད་ཆ་དྲི་ཡག་མང་དྲགས་མེད་པས། ཁྱོད་ཚོས་ང་བསྟོད་བསྔགས་གཏོང་གི་རེད། ཁ་ཤས་ཀྱིས་哇姐姐你好帅就是ཨ་འདྲ་མིག་ནང་གི་ག་ལོག་རེད་ཅིག་སྙིང་རྗེ་མོ་ཅིག་མཐོང་གི་རེད། ཡིན་ནའི་ཡོད་མ་རེད། ང་དེ་སྤོབས་པ་ག་གེ་ཆེ་དགོས་ཡ་སྐོར་མེད། ང་我只是好运，运气好了一点། ང་སྐྱེ་དུས་ནས་འདྲ་ཡིན། གལ་སྲིད་ང་ཨོ་ད་ངས་དེའི་ཆེད་དུ་རྦད་དེ་ཁོ་ར་健身房་གཟའ་འཁོར་གཅིག་ནང་ལོགས་ལ་ཡ་ཐེངས་མ་གསུམ་ཙམ་འདྲ་ཕྱིན། དཀའ་ལས་ཞེད་སྣང་ཁོ་ར་རྒྱབ་བྱས་ན་ངས་ལས་སྤོབས་པ་ཆེན་པོ་བྱས་སྟོན་པ། ངས་ཨོ་འདི་ང་ཁ་སང་སྦྱངས་འདུག་ད་ཡག་པོ་བྱས་སྦྱངས་འདུག་འདི་ད་ངས་ལག་པ་སྦྱངས་པས། ངས་སྐེད་པ་སྦྱངས་པས། ངས་རྐུབ་སྦྱངས་པས། ངས་རྐང་པ་སྦྱངས་པས། ཨ་འདྲ་ལབ་ན་འགྲིག་རེད། དེ་ནས་ང་དེ་དེ་འདྲ་ལབ་ན་ཨ་ཁྱོད་ཚོ་ཉག་ན་མིག་དཔེ་ལྟ་ཡོད་རེད། ཨོ་ཨ་འདྲ་ཅིག་བྱས་ན་ཨ་འདྲ་ཆགས་ཀྱི་འདུག་ཨ། ད་འགྲིག་གི་ཡོད། 不用这么卷། དངོས་གནས་ཁོ་ར། ཏུར་ཚོ། ད་སྐུ་མཁྱེན་ཡང་གཉིད་དེ་སོས་ད། མར་པས། 失去信仰，心中没佛。这个嘛啥？ ཨ་ལས་ཨོ། འདི་མ་འདི་མ་ངས་ཟེར་འདི་མ། ཡིན་ན་དེ་གང་དེ་ལབ་སོང་། 末法时代། Yes། འོ་དེ་རེད། ད་ལྟ་ང་ཚོའི་གར་ས། འོ་དེ་ཡོང་པའི་དུས་ཚོད་མེད། ང་འོ་དེ་རྣ་བར་ཞིག་གོ་མེད་པས་ད། གར་ཆེབ་རེད་སང་མེད་པས། གྲྭ་ལོག་གང་བལྟས་པ་ཧང་སང་མེད་པས་ད། དངོས་གནས་ཁོ་ར། ཏིག་ཙི་ཤུགས་ཆེ་དྲགས་མི་འདུག་གས། མ་རེད། རྩེད་མོ་རྩེ་ཡ་རྩེ། ང་ཚོ་ཧ་གོ་གི་ཡོད། མི་མང་ཆེ་ལས་ཀ་འགྲོ་གི་རེད། དངུལ་བསགས་ཡ་དཀའ་ལས་ཡོད་རེད། 我们要娱乐། མ་རེད་པས། 就是娱乐至死嘛། ད་ད་ལྟ་ག་རེ་བྱས་ནས་གད་མོ་བགད་ཨ་འདྲ་ད་ནི་འགྲོ་གི་རེད། རེད་པ། ལས་ཀ་དཀའ་ལས་འདི་རྒྱབ་ཚར་བ་དང་ནང་ལོ་ལོས་ལོས་བྱས་ཆོབ་ཚར་བ་ར་ཨ་འདྲ་ད་ཅིག་ཨོ་དེ་ཁྱུང་ཡིག་མ་བརྩི་ཟེར་ན་འགྲིག་མ་རེད། ཡིན་ནའི་རྩེ་ཡ་ནང་དོན་དེ་ག་གད་སྙིགས་ཚང་མ་ཡོད་ལ་མེད་ལ་ཚང་མ་ལོ་ཀླད་པའི་ནང་བླུག་གི་མ། མིས་ཅ་ལག་བཙོང་གི་འདུག་ན་ཏུར་སོ་ངའི་ཅ་ལག་ལས་དར་ང་ལས་ཅ་ལག་བཙོང་ང་དྲི་ཆེམ་ཆུ་དང་སྟོད་སྨད་བཙོང་གི་རེད། ཡིན་གཅིག་མིན་གཅིག་བསམ་བློ་བཏང་བྱས་ཉོས། དངོས་གནས་ཁྱོད་ཚོ་མིའི་ཅ་ལག་ཉོ་གི་ཡོད་ན་རེད། ངའི་ཅ་ལག་དངུལ་དེ་སོ་སོ་སྦ་ཁུག་ནང་ནས་མར་འགྲོ་གི་ཡོད་རེད་པ། ཡིན་གཅིག་མིན་གཅིག་བསམ་བཏང་བྱས་ཉོས། ཅ་ལག་དེ་དགོས་མཁོ་མི་འདུག་ན་མི་ཚང་མས་ཉོ་གི་བསམ་ཉོ་ཧབ་ཏོ་རྒྱག་དགོས་ཡོད་མ་རེད། རང་ལ་དགོས་མཁོ་ཨ་ཁ་ཙ་ཡོད་ཀྱི་མ་རེད། རང་ཅ་ལག་ཨ་ཁ་ཙ་ཨ་ཁ་ཙ་དགོས་མཁོ་འདུག་ན་རང་ཉི་མ་ནས་འདི་འདྲ་ཅིག་རང་གི་གཟུགས་པོའི་སྒང་འཇགས་ཚར་བ་རེད། རང་ཅ་ལག་ཨ་འདྲ་ཞིག་དགོས་ན་ང་ཚོ་སྣ་ཁུག་ད་ཆ་རེད། ང་ཚོ་སྣ་ཁུག་གར་ཆ་དབུགས་བཏང་ཡ་དགོས་རེད་པ། ཁ་གར་ཆ་རོ་ཁ་ལག་ཟ་ཡ་དགོས་རེད་པ། 这个就是带在我们基因里面的，除了我们基因里面自带的东西，其他东西就是可有可无。 གཞན་པའི་དེ་གས་ཟང་ངེ་ཟིང་ངེ་འདུག་དངོས་གནས། དངོས་གནས་ཉི་མ་གཅིག་ཤི་སོང་ན་འོ་དེ་གང་སེམས་པ་ཤོར་བྱས་ལྷག་ཡོང་། དངོས་གནས་ཁོ་ར་སྐྲག་སྣང་སྐྱེས་ཏེ། རྣམ་ཤེས་ཕར་འགྲོ་མ་ཐུབ་པ་དེ་འདྲ་ཅིག་སེམས་པ་ཆགས་བྱས་བྱས། 没事，这个是法网哎。呀，ད། 法网དེ་ལས་དམ་སེ་ཏོག་ཏོག་མ་བླུགས་ར་པས་འདི་ལྷོབ་ལོག་ཆགས་སོང་། 你这个头都笑死了。འོ་དུ་སི་གད་མོ་བགད། གད་མོ་བགད་འོ་དུ་སི། གད་མོ་བགད་ང་། ངའི་ཐད་གཏོང་དང་དམིགས་ཡུལ་གཙོ་བོ་དེ 我不是给你们制造焦虑། ཡིན་ནའི་ང་ར་དུས་རྒྱུན་ནས་ང་ར་ཨ་འདྲས་ཅིག་དུག་ལོག་ར་ཅིག་སྒང་ལ་ཡ་时尚དང་ཨ་འདྲས་སྒང་ལ་ཡ་ཅིག་དར་སྲོལ་ར་ཅིག་ཡོད་པ་བྱས། མི་དོ་སྣང་ར་ཅིག་ཡོད་པ་བྱས། དར་སྲོལ་སྒང་ལ་དོ་སྣང་ར་ཅིག་ཡོད་པ་བྱས། ང་ར་སེམས་པ་སྐྱིད་པོ་འདུག་ངས་ཨ་འདྲས་ག་ར་ཅིག་གོན་ཕྱིན་ན། ངས་ཁྱེད་རང་ཚོ་ཨ་འདྲས་བྱས། ཨོ་དེ་ང་ཅིག་གོན་ཡོད་ད། ཁྱེད་རང་ཚོ་ལ་དེ་འདྲས་ཅིག་གོན་དགོས་རེད་ད། ངས་ཨ་འདྲས་ཅིག་གོན་ཡོད་ད། ཁྱེད་རང་ཚོ་ལ་ད་ག་རང་ཅིག་བྱེད་དགོས་ཡ་ཁོ་ར་མ། ང་ཚོ་པས་འཛམ་གླིང་ལོགས་ཀ་གང་བསྡད་མཁན་མི་རེད། རང་རང་གི་མི་ཚེའི་རིན་ཐང་ཞིག་དང་དམིགས་ཡུལ་ཅིག་ཡོད་རེད། ང་གཅིག་ཡོད་རེད། ད་ག་རང་ད་ག་གཞན་པ་ང་ལས་མི་གཞན་པ་དང་བསྡུར་བ་བཏང་དགོས་ཁོ་མ་རེད། ཁྱེད་རང་ཚོ་ལས་མི་གྲྭ་ལོག་གང་མི་གཞན་པ་འདུག་ན་བསྡུར་བ་བཏང་དགོས་ཡ་ཁོ་ར་རྐང་བྱས་ཡོད་མ། སྐྱག་བྱས་སྡོད། དངོས་གནས་ཁོ་ར། རང་ན་ཚ་མ་བྱུང་པའི་ཞུ་དགོས། དངོས་གནས་ཁོ་ར་འགྲིག་གོ་ར་ད་ཁོ་རེད། སྦ་ཁུག་ནང་དངུལ་འདི་ག་ཚོད་ཡོད་ནའི་ག་བྱེད་དགོས་རེད་པས། ཤི་དུས་ཁྱེར་འགྲོ་ཡ་ནི་ཡོད་མ། དངོས་གནས་ཁོ་ར། ག་རེ་ཤི་ཉན་པ་ད་ག་ད་རྒྱ་མི་ར་ཅིག་ནོ། རང་རོ་སྒམ་ནང་ལོགས་ལ་མར་བླུག་གི་ཡོད་རེད། འདི་ག་陪葬品ལབ་བྱས་བྱས། དངོས་སུ་རང་འདི་པ་ཕ་ག་རེ་ཁོང་འདི་དམྱལ་བའི་ནང་འགྲོ་གི་ཡོད་ན། གནམ་གང་ཡར་འགྲོ་གི་ཡོད་ན། ག་རེ་ལུས་ལེན་གི་ཡོད་ན། དེ་དུས་ནི་རང་ལུས་འདི་ལེན་དུས་ཙམ་པ་རང་བཞིན་ཁོ་ར་ནས་ཅ་ལག་འདི་ག་ཡོད་པ་ལེན་ཐུབ་མ་རོགས་ནི། 搭车遇到一个小伙子，开车付钱撒，他到家门口，他说给我滚下车，自己喝醉了，好像无话可说，求偶。搭个车遇到一个小伙子，小伙子开车钱付了，到家门口，他说我滚下车，自己喝酒了，好像也无话可说。啊，然后滚下车是嘞，搭车的话，这个是什么车呀？这是呗，这是呗，搭便车，这老板有样的嘞。就如果是你是有平台的话，可以投诉呀。然后叔叔打死呗，你说呗。姐姐对出轨有什么看法噻？就不要出轨啊，不要出轨。就是干嘛呢？你们都得嘛，朋友干的来歇语，朋友干的来歇语。你不管你是被出轨的对象，还是你是那个，就是你要出轨别人， ག་རེ་མོ་ག་རེ་བྱས་ནས་རང་ག་རོ་མཉམ་དུ་མ་བསྡད་ད་ག་མ་རེད་པས། ཨ་ནི་ཡིན་གཅིག་མིན་གཅིག་ག་རེ་མཉམ་དུ་བསྡད་དགོས་འདུག་ད་འདྲས། 就是你根本心里没有他，你让ཁ་བྲལ་བྱས་གཞན་པའི་འདི་དང་མཉམ་དུ་བསྡད་ད་རོ། བུ་འདི་ག་ནས་སུ་ཡོད། བུ་མོ་འདི་ག་ད་གང་ཅིའི་ཐོག་ནས་སུ་ད། 对啊对啊，出租车ཟ། 出租车可以啊，出租车འགྲིག་རེད། 出租车འགྲིག་རེད། རང་འདོ་འདྲ་བྱས་ན། 我靠，རང་ད་ཡང་རང་ར་སི་ར་ཤི་མི་ཤི་车牌号ད་འདི་བྱས་ན་出租车公司ལབ་ད་ཁོ་པི་རེད་ཁིར་ཏུ་ཁོ་ར། 出租车公司དང་པོ་བྱས་ན་མེད་པས། 我的凤姐今天这一套好好看哦，美瞳也搭ཟ། 出片吗ཟ། 没有出片。这个就是ངའི་དུག་ལོག་རྙིང་པ་འདི་རེད། ང་གོན་ཡག་དུས་ཚོད་རག་མི་འདུག་མི་ཤེས། དེ་རིང་གནམ་ཚ་བ་ཞིབ་ཅིག་འདྲ་ཁྱེར་མི་འདུག་ན་གོན་ཉིན་འགྲོ་མེད་པས། 现在过得不是我想要的生活，但是我又无法改变，怎么办？我因为这个焦虑ཟ。但是你想想，如果你想改变，但是又不改变的话，但是你还是在活这个生活，就是你的选择呀。འདི་རང་གི་གདམ་ག་རེད། ག་རེ་ཟེར་ན་མི་ས་དེ་ག་རོ་རེད། 主观能动性用起来。རང་ད་ངས་ད་ལྟ་བཤད་དུས་སྟབས་བདེ་པོ་རེད། རང་ནང་གི་གནས་ཚུལ་དང་སོ་སོའི་ག་ལོག་ར་གང་ཅིའི་ཐོག་ལ་ཡང་ར་ལས་རེད། ཡིན་ནའི་སོ་སོས་འགྱུར་བ་བཏང་སྙིང་བྲོ་བའི་ཞོར་འགྱུར་བ་བཏང་མ་ཐུབ་ཡོད་མ། དངོས་གནས་ཡོད་མ། ག་འདྲ་ཅིག 主观能动性用起来呀。无法改变，ག་རེ་བྱས་ཏེ་无法改变བྱེད་དོ། རང་མི་ཚེ་འདི་ང་ཡོད་དུས་ཁེར་རྐྱང་ཅིག་ཡོང་སྐོར་ད་མི་སོ་སོ་ར་ལས་དོ། ག་འདྲ་ཅིག་ར་ལས་དོ། རང་རྒྱ་ཚེ་རྒྱ་སོ་སོས་དགོས་སྙིང་བྲོ་བའི་འཚོ་བ་དེ་སྐྱེལ་ཐུབ་མདོག་ཁ་མ་རེད། དེ་ལས་རང་གིས་སོ་སོའི་འཚོ་བ་སྐྱེལ་མ་ཐུབ་དེ་ནས་མ་ཐོན་ཡག་གི་ནུས་པ་100%ཡོད་རེད། དེ་ངས་ཧ་གོ་ཡོད། དངོས་གནས་ཧ་གོ་ཡོད། བྱས་ཙང་མི་ཁ་ཤས་ང་སྐད་ཆ་དྲིས་བྱས་ཨོ་ན་ཇེ་ཇེ་ཉོ་什么打算ལབ་ཀྱི་མེད་པས། ང་ག་རེ་སློབ་གྲྭ་ཐོན་ཚར་བ་དང་རང་རྒྱལ་ནང་ཡོང་ཉན་པ་ཕྱི་རྒྱལ་བསྡད་ཉན་པ་ག་རེ་བྱེད་ཉན་པ་རང་ཨོ་འཆར་གཞི་ག་རེ་ཡོད་ཟེར་གྱི་མེད་པས། ད་མི་ང་ལན་ངས་ཧ་གོ་མི་འདུག་ལབ་ཀྱི་འདུག་ཨ། 我不知道我自己喜欢什么样的生活，我想要什么生活，我不能明确的说出来，但我是非常确定、非常肯定，我100%不想要那种生活，我是100%确定的。བྱས་ཙང་སོ་སོས་དགའ་པོ་ཡོད་རྒྱུ་དེ་ཧ་མ་གོ་ནས་ལས་དགའ་མེད་རྒྱུ་དེ་སེམས་ནང་ལམ་སང་ཧ་གོ་བྱས་འདི་ནས་མ་ཐོན་ཐུབ་བྱེད་ད་ངས་ལས་ཡ། རང་གིས་ལམ་སང་དགའ་པོའི་འཚོ་བ་དེ་སྐྱེལ་མ་ཐུབ་བྱས་སྐྱེལ་མ་ཐུབ་ནས་ལས་མ་རེད། ངས་ལ་རང་ག་ལོག་རེད་过渡期ཞིག་དང་平和期ཅིག་ནང་ལ་ཡ་ཕར་འགྱུར་ད། ལམ་སང་ང་འཚོ་བ་སྐྱོ་མེད་ལ་ཡིན་དེ་ནས་ཐོན་བྱས་ང་འཚོ་བ་སྐྱིད་པོ་ཞེ་ན་ཅིག་ལ་སྐྱེལ་སྙིང་བྲོ་གི་ཨ་འདྲ་ལམ་སང་ཡོང་ཡ་ཁག་པོ་བྱས་པ་རེད། དེ་ལས་མ་རེད། འགྱུར་བ་བཏང་འགྱུར་བ་བཏང་། འགྱུར་བ་བཏང་མ་ཐུབ་ཡ་གི་རྒྱལ་བ་མ་ཚང་མ་སུ་ཡོང་ནས། གམ་མེད་ན་མ་ཐོན། རང་གི་ལམ་སང་སོ་སོའི་འཚོ་བ་དགའ་སྙིང་བྲོ་ཡ་ཅིག་སླེབས་ཡ་དེ་期待值也不用这么高。གལ་སྲིད་རང་ལམ་སང་སོ་སོའི་འཚོ་བ་སྐྱེལ་སྙིང་བྲོ་ཡ་དེ་སྐྱེལ་ཐུབ་ན་རང་ད་ལྟ་འདི་བསྡད་མ་ར་ཡ། འཚོ་བ་སྐྱེལ་མ་ཐུབ་དེ་ན་རྦད་དེ་ཁོ་ར་འུ་ཐུག་བྱས་ཏེ་བསྡད་དགོས་ཡ་གི་དགོས་པ་ཡོད་མ་ར། 只有那么对我太好，让我现在感觉很依赖他，怎么办ཟ། ཨ་ནི་རང་སོ་སོས控制一下，控制一下吧，不要这么依赖他。མི་ས་དེ་འོ་དེའི་སྒང་ལ་ཡ་依赖ཅིག་བྱུང་ཚར་སོང་ན་ཨ་ནི་ཚར་བ་རེད། གཏན་འཁེལ། འོ་ཡ་ཧ་ཧ་ཧ། 甜蜜的负担ཟ། བྱས་ཙང་这个就是很危险མེད་པས། 这个就是很危险，你在赌。万一他有一天མི་འགྱུར་སོང་ན། སུས་གང་ཅིག་ཡང་ལབ་ཐུབ་མ་རེད། སུས་རང་གིས་100%ལབ་ཐུབ་འདུག་ཨེ། ལབ་ཐུབ་མ་སོང་ང་ཅག་ཁོ་ར་ཁོ་ར་ལབ་ཐུབ་ཡོད་ཀྱི་མ་རེད། ངས་རང་100%འདི་བྱས་འོ་ཟེར། ལབ་ཐུབ་མ། བྱས་ཙང་你这个太毒了མེད་པས། རྦད་དེ་ཁོ་ར་འདི་སྐྱོ་བོ་བྱེད་ཀྱི། དངོས་གནས། ད་ག་ན་སྐད་ཆ་བཤད་ནས་མ་བཤད་ནས་ཏུར་ཚོ། 因为你没有孩子，我也以前这么认为，但现实，因为你没有，西藏多吉，你让这个，因为你没有孩子，我也以前这么认为，但现实没有自己认为这么简单。སྤུ་གུ་སྐྱེ་མཁན་རང་མ་རེད་པས། སྤུ་གུ་སྐྱེ་ཡ་གདམ་མཁན་རང་མ་རེད་པས། ད་ལྟ་འཛམ་བུ་གླིང་སྒང་ལ་དངོས་གནས་ཁོ་ར་ཐབས་ཤེས་སྟོབས་ན་འདི་ཡོད་ད། སྤུ་གུ་མ་སྐྱེ་ཡ་ཐབས་ཤེས་སྟོབས་ན་འདི་ག་ནང་ནས་རྐང་གཅིག་བྱས་ཐུབ་མི་འདུག་བས་ད། 什么叫因为我没有孩子？我是有措施，我是在做措施，所以我没有孩子。不是ང་天生的སྤུ་གུ་སྐྱེ་ཡ་མེད་མ་རེད། ང་སྤུ་གུ་སྐྱེ་ཡ་གི་ནུས་པ་ཡོད་རེད། དེ་ལས་我选择不去生孩子。ག་རེ་ཡིན་ཟེར་ན་སོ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 འི་ལམ་ཁ་སྒང་དང་སོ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 འི་མི་ཚེ་འདི་ངས་ལས་དང་པོ་ཅིག་མགོ་ཡག་པོ་བྱས་འཁྱོལ་མ་ཐུབ་པ། སྤུ་གུ་རང་སྐྱེས་པ། 西藏多久的你真的很幼稚མེད་པས། དངོས་གནས་ཁོ་རང་། རང་ཨ་འདྲས་བསམ་བློ་幼稚ཚ་པོ་འདྲ་འདུག་སྤུ་གུ་ཡོད་རེད་ལབ་ར་ང་ཞི་ཡི་དངོས་གནས་ཞི་ཡི། སྐྲ་འདི་འདི་ནས་མར་གློད་བསྡད་པ་ར། ཐུང་ཐུང་མ་རེད། མཇིང་པའི་སིང་འདི་ནས་ཟབ་རེ་ལངས་ཅིག་སྐྱིབས་ཅན་མི་འདུག་སྐྲ་རིང་པོ་དེ་ཡིན་ན་ཨོ་ཙེ་འདུག་འོག་ལ་མར་ལི་ར། མགོ་ཨ་ཉེ་ཅིག་བསྡམས་བྱས་སྐྲ་དེ། 还是放不下孩子ཟ། བྱས་ཙང་ད་放不下བྱེད་ཉེ་དེ་གས་མ་པས། ངས་ཁྱོད་ཚོ་ཅིག་ལབ་དགོས། ང་སྐད་ཆ་དྲང་པོ་བཤད། ང་ཨ་མ་བྱེད་མྱོང་མེད། དེ་ལས་ངའི་ཨ་མ་བྱས་པའི་ཚོར་སྣང་ཞིག་ངས་ཧ་གོ་གི། དངོས་གནས་ཧ་གོ་གི། ག་རེ་ཟེར་ན་ང་སྤུ་གུ་དགའ་པོ་ཞེད་སྣང་ཡོད། ངས་ཨ་འདྲ་བྱས་ལབ་ཐུབ་པ། ད་ལྟ་མི་800་འདུག་ངས་མི་འདིའི་ནང་ལོགས་མི་400་ལས་སྤུ་གུ་དགའ་ངས་བྱས་ཐུབ་པ། ངས་བྱེད་ཀྱི་ཡོད། གང་ཅིའི་ཐོག་ནས། ད་སྤུ་གུ་ག་ཚད་དགའ་ཡོད་ནའི་ཡོད་མ་རེད། སྤུ་གུ་སྐྱིད་སྙིང་བྲོ་མི་འདུག་འཛམ་གླིང་འདི་ཅིག་ལྟོས་དང་། ཟང་ངེ་ཟིང་ངེ་མང་པོ་སྤྲད། ངའི་སྤུ་གུར་གནོད་འཚེ་བཏང་མཁན་ཡོད་ན། མ་རེད་པས། འདི་ག་ང་ཨ་མ་གཅིག་ངོས་ནས་བཤད་ན་ངའི་སྤུ་གུ་100%་ཀྱི་ད་ལྟ་དཔལ་འབྱོར་སྒང་ནས་ཡིན་ནའི་རེད། བསམ་བློའི་སྒང་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་ངས་གཅིག་རོགས་སྐྱོར་བྱེད་ཐུབ་མི་འདུག་ད་ང་གནས་སྟངས་འདྲ་གང་སླེབས་མི་འདུག་བྱས་ཙང་ངའི་སྤུ་གུ་དེ་འཕྲོ་བརླག་མ་བཏང་ཡ་ཆེད་དུ་ང་སྤུ་གུ་སྐྱེ་ནུས་མི་འདུག་ང་སྤུ་གུ་དགའ་དྲགས་བྱས་ཀྱང་ང་སྤུ་གུ་སྐྱེ་ནུས་མི་འདུག་བྱས་ཙང་ཨ་ནི་ང་རང་སོ་སོ་ང་དེ་རིང་ཉིན་མོ་དེ་ང་གཞི་ནས་ང་རང་ངོ་ཤེས་པ་མ་རེད་པ། ང་དེ་རིང་གཞི་ནས་མི་ཏུ་རི་སི་ངས་ཅིག་ཐུག་མ་རེད་པ། དེ་རིང་གཞི་ནས་ང་རང་སོ་སོ་ཤེས་བྱས་ལོ་29་འགྲོ་གི་རེད། ང་རང་རྒྱུས་མངའ་ལོན་ཐག་ཆོད། 100%་ང་རང་རྒྱུས་མངའ་ཡོད། རང་སོ་སོ་རྒྱུས་མངའ་མེད་པས། ང་ཕྱི་ཨ་ལ་འོ་བུ་ཧྲི་ཀྲན་ཏོན་ཉི་ད་རེད། ཁྱེད་རང་གི་བསམ་བློ་བཏང་ཡ་བཏང་འདྲ་གི་མི་ཆགས་པོ་ཡོད་རེད། འདི་ནང་ལོགས་ལ་ཡ། རང་སོ་སོ་རྒྱུས་མངའ་མེད་པས། རྒྱུས་མངའ་མེད་པ་བྱས་放不下孩子啊，你知道如果有一天这个孩子即将成为你的绊脚石，那你为什么还要去选择生呢？就是ངས་100%་སྤུ་གུ་འདི་རང་གི་ལམ་ཁ་གང་ངས་ཆགས་རེད་ཟེར་གི་མེད། དེ་ལས་གལ་སྲིད་ཉི་མ་གཅིག་ཆགས་ཡག་གི་གནས་སྟངས་ཅིག་ག་སླེབས་སོང་ན། ད་དེ་སུ་གང་གཅིག་གིས་བཤད་ཐུབ་མ་རེད་མ་རེད་པས། ཕ་མས་སྤུ་གུ་བརྩེ་དུང་ཅིག་ཡོད་རེད། རང་བཞིན་ནས་འདུག་ཨ་མ་ཡིན་ན་དེ་བས་ཀྱང་། 这是你刻在基因里面的。སོ་སོ་སྤུ་གུ་དེ་སོ་སོའི་གྲོད་ཁོག་ནང་ལོགས་ལ་ཟླ་བ་9་ཟླ་བ་10་བསྡད་པ་རེད། ད་རྐུབ་ནས་མར་ཐོན་ཚར་ད་ལམ་སང་ད་སྤུ་གུ་ནི་སྐྱེས་ཚར་ང་རང་ལས་ཀ་གང་བསྡད་ཐུབ་མ། གང་ཅིའི་ཐོག་ནས་དེ་ནས་སྤུ་གུ་སོ་སོས་གསོ་ཡ་དང་འདྲ་གང་བྱས་ན། ད་དེ་ག་ཧ་གོ་བྱས་རོ། ང་སྤུ་གུ་དགའ་པོ་ཞེད་སྣང་ཡོད། དངོས་གནས་ཁོ་རང་སྤུ་གུ་དགའ་པོ་ཞེད་སྣང་ཡོད། དེ་ལས་ང་སྤུ་གུ་སྐྱེ་ནུས་མི་འདུག་ག་རེ་ཟེར་ན་ཉི་མ་གཅིག་ཉི་མ་གཅིག་དངོས་གནས་ཁོ་རང་སྤུ་གུ་དེ་ང་གཅིག་བྱེད་སྙིང་བྲོ་བའི་ལས་ཀ་གཅིག་དང་བྱེད་སྙིང་བྲོ་བའི་ས་གཅིག་ལ་འགྲོ་སྙིང་བྲོ་ན། འགྲོ་སྙིང་བྲོ་བའི་ས་གཅིག་ལ་འགྲོ་སྙིང་བྲོ་ན་སྤུ་གུ་དེ་ངའི་ལམ་ཁ་བཀག་ན། ཨ་ནི་ང་ལས་མིའི་直播间ནང་འདྲ་བསྡད་མེད་པས། 哦，那我真的放不下孩子。ལབ་བསྡད་མེད། ཨོ་དེ་མ་ཡོང་ཡ་ཆེད་དུ་དང་ནས་སྤུ་གུ་མ་སྐྱེས་ན་ད་ག་རུ་བོ། ཏུར་ཚོ། མི་ཚེ་གཅིག་མ་སྐྱིད་ཟིན་མེད་ད་ངས་ལ་སོ་སོའི་ལམ་ཁ་དེ་ཧྲ་ཏག་ཏག་བཟོས། ཨ་ནི་གཞི་ནས་བྱས་བྱས་མ་རེད་པས། ཨ་ནི་གཞི་ནས་བྱས་བྱས་བསམ་བཏང་ད། སོ་སོའི་ལམ་ཁ་ཧྲ་ཏག་ཏག་བཟོས་སུ་ཡང་ཁ་ཤས་ཀྱིས་ཡང་དངུལ་དང་འདྲ་གང་བསམ་བཏང་ཤོར་འགྲོ་ཡོད་ཀྱི་དེ་འདི་ཅོག་ཟིན་མེད། འདི་ཅོག་ཟིན་མེད། སོ་སོ་བྱེད་སྙིང་བྲོ་བ་གར་ཏོ། དེའི་ནང་ལོགས་ནས་ངས་ཧ་གོ་ཡོད། དངོས་གནས་ཁོ་རང་པ་ཕ་ཨ་མ་བྱས་ཚར་ནས་ལ་སོ་སོ་ངོ་མ་ཤེས་མྱོང་མི་ཆགས་པོར་དེ་བས་ཀྱང་བུ། དངོས་གནས། ཆགས་པོ་སོ་སོས་ང་ག་འདྲ་ཡིན་ན་ང་ཧ་ངོ་མ་ཤེས་པ་ཆགས་པོ་ཡོད་རེད། ངས་ལ་སོ་སོས་ངོ་ཤེས་ད་ཏུར་ཚོ། སོ་སོས་སོ་སོ་ངོ་ཤེས། སོ་སོས་སོ་སོ་ཧ་གོ། སོ་སོས་སོ་སོ་རྒྱུས་མངའ་གྲ་མ་ཞིག་ལོན། ཨོ་ཁེ། ད་ང་གཞི་ནས་ང་རང་ག་འདྲས་ཅིག་ཡིན་མིན་ཧ་གོ་སོང་། ངས་སྤུ་གུ་གཅིག་གསོས་པ་ཆ་བཞག་ནས་ངས་དངོས་གནས་ཁོ་རང་སྤུ་གུའི་རྩ་ལ། 我要把我的生命贡献给这个小孩。你有一天有一个这样的想法，OK，སྤུ་གུ་སྐྱེ། ཨ་ནི་ང་གི་སྐྱེ་ལ་མེད། ཨ་སྐྱེ། 我只有祝福。ཡང་དངོས་གནས་ཁོ་རང་སེམས་གཏིང་ནས་འདི་ཡིན་ད། ཡང་དངོས་གནས་རྒྱབ་སྐྱོར་ཡོད་ལ་ནི་ཁྱེད་རང་ལས་ཧྲ་ཏག་ཏག་སྤུ་གུ་ཧྲ་ཏག་ཏག་བྱ་ཡག་གི་འདི་ཡིན། སྨོན་འདུན་སྨོན་ལམ་རྒྱབ་གི་ཡིན། སྐྲ་ག་འདྲ་ནག་པོ་ཆགས་པ་རེད། མེ་ཇིག། དངོས་གནས་ཏུར་ཚོ། 已经有两个孩子了噻། ད་ང་ལས་ཁྱེད་རང་རྒན་ཤོག་གི། དངོས་གནས། སྤུ་གུ་གཅིག་གིས་འདང་མི་འདུག་ཨ། ད་ང་ལབ་མི་ཡོང་། ད་ང་ལབ་མི་ཡོང་། ད་དངོས་གནས། ཁྱེད་རང་གི་ད་ལྟ་གནས་སྟངས་འདི་ཁྱེད་རང་སོ་སོ་ལས་ཀ་བྱེད་སྙིང་བྲོ་ཡ་ཅིག་ཡོད་རེད། འདི་ཕར་ཕུད་ཨ་ནི་ཡང་སྤུ་གུ་ལས་ལེན་ཐུབ་གོ་མ་མ་ད་ཁ་ལོ་ལས་གར་ས་བཞག་ཐུབ་གོ་མ། ཨ་ནི་དང་པོ་ནས་མ་བྱེད་ད། དང་པོ་ནས་བསམ་བློ་ཡག་པོ་གཏོང་ད་ཏུར་ཚོ། བྲེལ་བ་ག་རེ་ག་རེ་བྱེད་བྱེད་བྲེལ་བ་བྱེད་ཀྱི་ཡོད་པ་ཁྱོད་ཚོ། བྲེལ་ལས། 对对，生孩子一定生完孩子才知道养一个孩子有多不容易。ད་ག་རང་རེད། དངོས་གནས་རེད། ཡང་གཅིག་པོ་མ་རེད་པ་རེད་ཨོ། ལྟོ་གཅིག་འདི་ལྟོ་ཁ་གང་འདི་ཆུ་ཁ་གང་འདི་འདི་གཅིག་པོ་མ་རེད་པ། སྤུ་གུའི་སློབ་གསོ། བསམ་བློའི་སློབ་གསོ། ཁྱིམ་ཚང་སློབ་གསོ། འོ་དེ་སྤུ་གུ་གཅིག་མེད་པ་བཟོ་ཡ་དེ་གཙོ་བོ་རེད། དངོས་གནས་ཁོ་རང་གཙོ་བོ་རེད། སྤུ་གུ་ལྟོ་བྱས་འཛམ་བུ་གླིང་སྒང་ཁྱོད་ཚོ་ཉིན་可以继续查一下这个概率。དངོས་གནས། 概率གཅིག་པོ་མ་རེད། ག་རེ་འདི་ཁོ 统计学ནང་ཡོད་རེད། 统计ཁོ་རའི་ནང་ཡོད་རེད། སྤུ་གུ་འཛམ་བུ་གླིང་སྒང་སྤུ་གུ་ད་ལྟ་འདི་འདྲས་ད་འདི་འདྲས་ད་བསྡུར་ཡ་ཡོད་མ་རེད། ད་ག་རེ་ཟ། 非洲的吧，饥饿村འདྲས་ནང་ལོགས་འདྲས་བསྡུར་ཡ་མེད་པ་བྱས། ང་ཚོ 发展中国家དང 发达国家ནང་ལོགས་ལ། 发展中国家ལབ་ར་ད། 至少是发展中国家རེད་བ། ང་ཚོ་འཕེལ་རྒྱས་དང་འཕེལ་རྒྱས་བཞིན་པའི་རྒྱལ་ཁབ་དེ་གའི་ནང་ནས་སྤུ་གུ་ག་ཚད་ལྟོགས་ཤི་ཐེབས་ཀྱི་འདུག་དེ་ཅིག་བསྡུར། ཨ་ནི་སྤུ་གུ་ག་ཚད་ལྟོགས་ཤི་ཐེབས་ཀྱི་འདུག་རེད་བ། ད་ཁ་ལག་ཁ་ནང་ལ་ཁ་ལག་མ་རག་བྱས་བྱས་ལྟོགས་བྱས་ཤི་ཀྱོག་དེ་ཕར་བཞག་དེ་ནས་སྤུ་གུ་ག་ཚད་ཁྱིམ་ཚང་གི་བསམ་བློའི་སློབ་གསོ་ཏག་ཏག་མ་བསྡད་བྱས་བྱས་སྤུ་གུ་ག་ཚད་ཡོད་མ་རེད་པས། རྒྱབ་ལོགས་ལ་ཡ་变态杀人狂སོང་སྟེ། མི་ལ་གནོད་སྐྱེལ་ཡག་འདྲ། 反社会型人格 ཆགས་ཀྱོག་འདྲ། སྤུ་གུས་མི་བསད་ཡ། སྤུ་གུས་པ་ཕ་མི་བསད་ཡ། ཨ་ནི་སྤུ་གུས་སྤུ་གུ་རང་ཤི་རྒྱབ་མཁན། སྤུ་གུ་སོ་སོ་སྙིང་གི་ནང་སེམས་ནང་ཁོག་པའི་ནང་ན་ཚ་ཡོད་ཀྱོག་འདྲ། རང་ཤི་རྒྱབ་མཁན་འདྲ། ཉི་མ་བཅུ་ཁ་ཤ། བྱས་ཙང་སྤུ་གུ་གསོ་ཡ་ཟེར་དེ་ཁ་ནང་ཁ་ལག་སློབ་བཅུག་མ་རེད། ཁ་ལག་ཏིས་ཡོད་ལ་མེད་ལ་སྐད་ལམ་སང་རྒྱག་འགྲོ་རེད། སྤུ་གུ་གསོ་ཡ་ཟེར་དེ་མི་གཅིག་རེད་པ། འོ་དེ་གས་ཁྱིམ་ཚང་སློབ་གསོ་དང་བསམ་བློའི་སློབ་གསོ་སྒང་ལ་ཡ། སོ་སོ་ལས་བསམ་བློ་གལ་མེད། བསམ་བློ་ཨ་སྐྱོ་པོ་སྐྱོ་འདྲ་བཏང་ན། སྤུ་གུ་སློབ་གསོ་རང་རྒྱབ་པ། 你还年轻噻། ང་ལོ་29ཡིན། ང་སྤུ་གུ་ང་རའི་རྐུབ་ནང་ནས་མར་སྤུ་གུ་སྐྱེས་བྱས་སྤུ་གུ་གསོ་མྱོང་མེད། དེ་ལས་ངས་སྤུ་གུ་ཆག་པོ་གསོ་མྱོང་ཡོད། དངོས་གནས་ཁོ་ར། སྤུ་གུ་ཆག་པོ་གསོ་མྱོང་ཡོད། སྤུ་གུ་ཆེན་པོ་ཡིན་ན་ལོ་18ཕྱིན་ཀྱོག་སྤུ་གུ་གསོ་མྱོང་ཡོད་ད། ང་ཁྱེད་རང་སྤུ་གུ་ལོ་18ཕྱིན་ཀྱོག་སྤུ་གུ་ལོ་18ཡིན་ན་མིན་ན་ཧ་མི་འཇུ་ཤི་ཙང་རྡོ་རྗེ་རང་། དངོས་གནས་ང་སྤུ་གུ་ལོ་18ཕྱིན་ཀྱོག་གསོ་མྱོང་ཡོད། མོ་རང་གི་ཁོག་པའི་ནང་གི་ན་ཚ་དེ་གས་ངས་ཚང་མ་མིག་མཐོང་ལག་ཟིན་བྱས་ཆུ་ད། བྱས་ཙང་ཁྱིམ་ཚང་ཟེར་དེ་དངོས་གནས་སྤུ་གུའི་ངོས་ནས་བཤད་ན་ཤུགས་རྐྱེན་ག་ཚད་ཐེབས་འདུག་དངོས་གནས་ཁྱོད་ཚོས་ང་ཅོག་བུ་ཆུང་དང་དགའ་རོགས་ཅིག་འགྲིག་གི་རེད་བསམ་གྱི་ཡོད་ཀྱི་རེད། དེ་ལ་ཅོག་བུ་ཆུང་ལས་མི་རེད། ཅོག་བུ་ཆུང་ལས་ཁྱིམ་ཚང་གི་ཆ་རྐྱེན་དང་ཁྱིམ་ཚང་གི་ཤུགས་རྐྱེན་ཐེབས་བྱས་བྱས་ད་ལྟའི་ཚོར་ཆགས་ཡོད་རེད། ང་ལས་ད་ག་རང་རེད། 我就是我父母的艺术品，我父母给我精心打造出来， ངའི་ཕྱི་ལོགས་ནང་ལོགས་ཆ་ཚང་ཁོ་ར། འདི་རྒྱབ་ནས་ང་རས་སོ་སོའི་བསམ་སྟངས་ཀྱོག་ད་སོ་སོའི་ཅིག་རྟོགས་པ་འབྱོར་བ་ཡང་དེ་ལས་བཀོད་པའི་ཅིག་ག་ལོག་རེད་པས། 开智བྱེད་ཡ་འབྱོར་བ་འོ་དེ་ལས་འགྲོ་བ་ད་100%ཡང་ནང་མི་འདི་ཅིག་མ་རེད་པ། 就不要觉得多一双筷子噻， ད་ག་རང་རེད། མི་ཁ་ཤས་ཀྱིས་འོ་འདྲ་བསམ་སྟངས་དེ་མེད། འོ་དེ་ནོར་འཁྲུལ་ཆེ་ཤོས་རེད། དངོས་གནས་སྡིག་པ་ཟེར་འོ་དེ་གང་ཟེར་མེད་པས། རང་གིས་བསམ་ན་ནི་སྤུ་གུ་དེ་འདྲ་བྱས་འདི་བྱས་རྒྱབ་ལོགས་ལ་འདྲ་མེད། ང་བསམ་བློ་འོ་དེ་སྡུག་ཤོས་མཐོང་གི་དངོས་གནས་འདུག་སོ། བསམ་བློ་འོ་དེ་སྡུག་ཤོས་འདི་མེད་པས། ག་རེ་ཟ། ག་རེ་ཟ་རེད། ད་གལ་ཡོད་མ་རེད། སྤུ་གུ་ནི་སྐྱེས་ཚར་བ་རེད། ཏག་གི་ཏག་གི་བྱས་འདུག་ས་ཞིག་མེད་པས། ཏག་གི་ཏག་གི་བྱས་འདུག་ད་མིའི་སྤུ་གུ་ནི་འདུག་ལོན་འགྲོ་གི་རེད། ཏག་གི་ཏག་གི་བྱས་བྱས་ཡ་ལོན་འགྲོ་གི་རེད། ཁོ་ར་ཁོ་ར་ཅིག་ཆགས་འགྲོ་གི་རེད་ཟེར་གི་མེད་པས། སྡིག་པ་འོ་མིའི་དུས་ཚོད་ཟེར་གོ་རེད། ཏག་གི་ཏག་གི་ཟེར་མེད། 就是你在为你自己的偷懒、你自己的不责任、没有责任心找借口，就是 མིའི་སྤུ་གུ་ཡ་འདྲ་ཤ་ད་ཏག་གི་ཏག་གི་བྱས་ཡ་ལོན་ཡོང་གོ་རེད་ཟེར་གི་མེད་པས། སྐྱོ་ལ་དངོས་གནས་ཕམ་འདུག་ 你打过多少胎？实话实说噻，我打过多少胎跟你有关系吗？跟你有关系吗？ ཁྱེད་དང་འབྲེལ་བ་འདུག་ཨེ། ག་རེ་བྱས་པ་ང་打胎བྱས་པའི་དངུལ་ཁྱེད་རས་སྤྲད་ཡོད། ག་རེ་བྱས་ཡོད། 就是正常，打胎要正常呀。有一说一啊，有一说一，སྐད་ཆ་དྲང་པོ་བཤད，我没有打过胎，སྐད་ཆ་དྲང་པོ་བཤད，我没有打过胎。ཡིན་ནའི་ལས་我一点都不反对打胎。དངོས་གནས་ཁོ་ར་འདིའི་སྒང་ལ་ང་ཅིག་མ་རབས་ཅིག་རེད་བསམ་གི་མི་འདུག་སོ་སོ་སྤུ་གུ་ཆ་རྐྱེན་མེད་པ་བྱས་སྤུ་གུ་དེ་མར་སྐྱེས་ལས་ནི་སྤུ་གུ་དེ་དང་པོ་ཁོ་ར་当它只是一个ག་རེ་ཟ་细胞，细胞核། དེ་ནས་བྱས་ཁོ་ར་མེད་པ་བཟོས། དངོས་གནས་སྤུ་གུ་འཛམ་བུ་གླིང་འདི་སྒང་མར་སླེབས། ཨ་ནི་གད་སྙིགས་ཅིག་ཆགས། མི་གསོད་ལག་དམར་བ་ཆགས། སོ་སོ་རང་ཤི་རྒྱབ། ཕ་མ་རླུང་བསྟན། ཕ་མས་ལས་ཕ་རླུང་བསྟན། དེ་འདྲའི་ཆགས་པ་ལས་ནི་དང་པོ当它只是一个细胞核，你把它弄死不就好了吗？མ་རེད་པས། 他可能都不知道什么叫细胞核噻。对，不知道。མ་རེད་པས། ལྟོས་དང་འཛམ་གླིང་སྒང་ད་ག་ཚད་འདུག་ད་མར་ཐོན་བྱས་གསར་འགྱུར་ལྟོས་དང་། ཨ་ཁོ་ཕི་རག་ཏོ་ནང་ལོགས་དེ་འཛུལ་མ་ལྟོས་དང་། ཞང་བྲིས་པ་དངོས་གནས་ཁོ་ར་ཟབ་གཏོང་རང་རེད། ཧྥུ་པུ་ཆི་ད་ཨ་དོ་འོ་འདྲ་གང་རླུང་ལངས་གི་མེད་པས། མི་རིགས་བཟོ་ར་འོ་མི་རིགས་ཡོད་མ་རེད་པས། ཁྱེད་རའི་བཟོ་ར་འདྲ་གི་སྐད་གཏོང་སེ་བཏང་གོ་རེད་ཟ་འདྲེ། མདོ་ང་ཚོས་ལབ་པ་བྱས་ཀྱེ། ང་བྱས་མ་བྱས་འོ་ང་ར་སྒེར་གྱི་གནས་ཚུལ་རེད་ཀྱེ། ཁྱེད་དང་འབྲེལ་བ་གང་ཅི་ཡོད་མ། ཡོད་ནའི་འདྲ་མེད་ནའི་འདྲ་ཁྱེད་རས་གང་ཅི་ལབ་ཡག་དབང་ཆ་གང་ཅི་ཡོད་མ་རེད། ཧ་གོ་སོང་ཨ། ད་ཡིན་ནའི་ང་ཚོ་སྤྱི་པའི་སྒང་གནས་ཚུལ་སྒང་སྐད་བཤད་དུས་ཙམ་པ་ཡོད་མ་རེད་པས། 我一点都不反对，我支持。དངོས་གནས་ཁོ་ར་ཡོད། ད་ལྟ་རྒྱལ་ཁབ་ནང་ལྟོས་དང་反堕胎བྱེད་མཁན་རྒྱལ་ཁབ་དེ་ག་ཚང་མ་ལོ་རྒྱལ་ཁབ་ག་རེ་འདུག་རྒྱལ་ཁབ་གད་སྙིགས་ག་འདྲས་རེད་མི་འདུག་གས། རྒྱལ་ཁབ་ག་འདྲས་རེད་མི་འདུག་གས། ལྟོས་དང་། ཨ་ལ་བོ་མུས་ལིམ་རྒྱལ་ཁབ་ཁ་ཆེའི་རྒྱལ་ཁབ་དེ་ག་ལྟོས་དང་། 堕胎བྱས་ཡོད་མ་རེད། 堕胎就是 ག་རེ་ཟ། 违法。ལྟོ་ད་བྱས་པའི་ཞུ་གོ་གཅིག་བྱེད་ཀྱི་རེད་གཅིག་བྱེད་ཀྱི་རེད། ཨ་ནི་ཡང་ཆོས་གང་གནས་ཚུལ་གང་བྲལ་ཡ་ལས་ཡོད་རེད་ལ་ནི་འདྲ་བྱེད་ཀྱི་མེད་པས་ག་རེ། ང་ཚོའི་ལུགས་སྲོལ་ས་འདྲ་ད་སོ་སོའི་རིག་གཞུང་དང་འདྲ་གང་ལབ་ཅི་བྱ་ང་ཚོ་传统ནང་ལོགས་འདྲ་ཡོད་མ་རེད་ཟེར་གྱི་མེད་པས། ཨ་ནི་དེ་མ་སྐྱེས་སོང་ན། ཁྱེད་རང་ག་རེ激进分子བྱས་དམག་རྒྱབ་མཁན་ནང་ནས་མི་བསད་མཁན་འདྲ་བྱས་སྤུ་གུ་མ། རེད་པ། ཨ་ནི་ཁ་ཆེ་ལུང་པ་འདི་ག་དམག་རྒྱབ་མཁན་ནང་ནས་ད་ལྟ་ཨོ་བི་ལ་དང་བི་ལ་དང་ཟེར་མཁན་འདུག་མ་རེད་པས། ཨ་ནི་རྒྱལ་ཁབ་ཚང་མ་རེད་ཟེར་གྱི་མེད་ད། རྒྱལ་ཁབ་འདི་གས་གས་འོ་དུ་反堕胎བྱེད་ཀྱི་ཡོད་མ་རེད། 堕胎ལ་འདི་བྱེད་ཀྱི་ཡོད་མ་རེད། 有底气生孩子，对孩子才公平。我觉得说得好，对，རེད་མ་རེད་པས། དངོས་གནས་ཁོ་རང་། མདོ་ཁྱེད་རང་བུ་རེད་པ་ཀྱེ། ཁྱེད་རའི་བུ་མོ་ནུས་པ་དེ་མེད་ན། ཁྱེད་རའི་བུ་མོའི་ད་ལྟ་ཁོག་པའི་ནང་ལོགས་སྤུ་གུ་འཁོར་ཡ་ནུས་པ་དེ་ཡོད་མ་རེད། 你少盯着别人的子宫。དངོས་གནས། ཟ་འདྲེ་རང་རེད། 是的，姐姐，我在县里当老师噻，有多少孩子是心理疾病的，是原生家庭很问题，光生下来就不好好养噻。དངོས་གནས་རེད། དངོས་གནས་རེད། སོ་ཆུ་ལ་དེ་ཁྱེད་རང་ཚོ་ར་འདྲ་དངོས་གནས་ཁོ་ར་སོ་སོའི་ཉམས་མྱོང་ཐོག་ནས་སྐད་བཤད་ཡོད་རེད། 不是那种空穴来潮对吧？ཕ་ནས་འདི་མི་གོ་ཐོས་བྱུང་མགྱོགས་སོ་ར་འདྲ་མ་ར་མིག་མཐོང་ལག་ཟིན་གྱི་སྐད་ཆ་བཤད་ཡོད་རེད། དངོས་གནས་ལྟོས་དང་། འོ་མི་སྤུ་གུ་འོ་འདི་སྐྱིན་སྐྱོག་དེ་སྤུ་གུ་ཁ་ཡོད་མ་རེད། ག་རེ་ཟེར་ན་སྤུ་གུ་ཡོད་མ་རེད། ཨ་འདྲ་ལབ་མ་རེད། ཨ་མ་ཀུ་ཅི་ཀུ་ཅི་ང་འཛམ་བུ་གླིང་འདི་ག་ཡོང་ཉེ་དྲུག་གི་ང་མ་སྟོན་ད་ལབ་མྱོང་ཡོད་མ་རེད་པ། ཚང་མ་ལོ་ཕ་མས། 就是你要做你的这个男欢女爱的事情，你能不能就是保护、尊重一个生命，至少先。ངས་ལ་ཡ་གཅིག་སྲོག་གཅིག་ལ་ཡ་བརྩི་བཀུར་བྱེད་བྱེད། ངས་ལ་ཡ་རང་保护措施做好，一定做好。འདི་བསམ་བློ་ཡག་པོ་བྱས་ཅིག་བཏང་ད། འདི་བྱས་ཚར་སོང་ན་ཨ་ནི་འོ་སོ་སོ་ནུས་པ་དེ་འདུག་བསམ་ན་སྤུ་གུ་སྐྱེ། དངོས་གནས་སྤུ་གུ་འདི་མ་ཐོན་ཚར་སོང་ན། ང་འདྲ་མེད་པས་ད་སྤུ་གུའི་སྤུ་གུ་སྐྱེ་མགྱོགས་འདྲ་ང་མདོ་ཆག་པ་མཐོང་མེད་པས་ནི་ཞི་མེད་པས། རང་སྤུ་གུ་ཅིག་རེད། རང་མི་རང་སྤྱི་ཚོགས་འདི་ནང་ལོགས་ད་གད་སྙིགས་མ་ཆགས་ཟེར་རེད། གད་སྙིགས་ཅིག་ག་གད་སྙིགས་ཅིག་སྐྱེ་ན་ཨ་ནི་གད་སྙིགས་མི་ཞིག་གར་ཐོན་ཡག་རེད། 生孩简直就是这个过程中成本最低的事，真的噻，简直是这个过程中成本最低的事呢。哦，这不基本咱们给家的就我说了吧，这家的我真的是成本最低的，我那会儿天天过嘛，没感觉那钱紧到的。དངོས་གནས་ཁ་ཤས་ནང་ལ་ཡིན་ཡོད་རེད། ཁ་ཤས་དུ་བ་ཕ་ཉི་མ་ང་ཚོ་ག་རེ་འདི་པོ་ལ་མོ་ལ་གྲུམ་དུ་བྱེད་དུས་ག་རེ་ཟ་ཕ་ར་ཡིན་ན་སྐྱིད་པ་རེད་ཟེར་མཁན་འདྲ་ཨ་འདྲ་ཡོད་རེད་པ། ད་སྐྱིད་པ་ཙམ་གཅིག་པོ་མ་རེད་པ། གསོ་ཡག་འདི་ངས་གལ་ཆེ་མཐོང་གི། དངོས་གནས་སྤུ་གུ་སློབ་གསོ་རྒྱབ་ཡག་འདུག་ཕ། འདི་ཞེད་སྣང་ཚ་མེད་པས། ཨ་ནི་བསམ་བློ་ཞེད་སྣང་གཏོང་བའི་སྤུ་གུ་སྐད་ཆ་གཅིག་བཤད་ན་ཨོ་ད་སྤུ་གུ་དེ་ཤུགས་རྐྱེན་འདི་འདྲས་ཅིག་ཐེབས་ན་ཨ་མཇུག་མ་ག་འདྲས་ཆགས་རེད། 年轻部队的怡姐的高知有爱，有个有些或许可以当你的长辈吧噻。ཐུགས་རྗེ་གནང་། ཐུགས་རྗེ་གནང་། བྱས་ཙང་ག་རེ་ཟ་དེང་གི་འདི་ཤིས་ཙང་རྡོ་རྗེ་ས་རེད། དངོས་གནས་ཁོ་རང་བསམ་བློ་འདྲས་ཀྱི་རང་བུར་འདུག་རང་དེ་ལབ་ཡ་དབང་ཆ་ག་རེ་ཡོད། སྐད་ཆ་དྲང་པོ་བཤད། རང་དེ་འདི་སྐད་ཆ་དེ་གང་བཤད་དབང་ཆ་ག་རེ་ཡོད། 就这个上面，就你连就是那种否决权和投票权你都没有，你知道吗？ག་རེ་ཟ་ལས་ཀ་འདི་90%བུ་མོས་བྱས་པ་རེད། རང་ག་རེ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 ་བྱེད་ཡོད་ད་རང་འདི་གང་། ང་རྒན་ཤོས་མེད་པས། 他这么厉害，干嘛不和自己的人谈噻？就是因为我厉害，就是因为我看不上有你这样的人，我看不上。ང་རང་སོ་ར་འདྲ་ཡོད་མ་རེད། 一点都看不上。དངོས་གནས་ཁོ་རང་། འོ་རང་སོ་ར་འདྲ་མང་ཐག་ཆོད། ང་ཚོགས་པ་འདིའི་ནང་ལོགས་བུ་འདི་མཐོང་བ་ར་ང་ཞེད་ཀྱི། ང་གོམ་པ་ལམ་སང་ལམ་སང་བག་ཁོ་ལོས་ཅེ་བོད་འགྲོ་ཉོ་འགྲོ་གི། ངས་འབོར་ཆོག་བཤད་མེད། དངོས་གནས་ཁོ་རང་ག་རེ་ཟེར་ན། ང་སྐད་ཆ་དྲང་པོ་བཤད། ང་བོད་ལ་བསྡད་དུས་ཙམ་ངའི་ཚོགས་པའི་ནང་ལོགས་བུ་དང་འདྲ་ཡོད་རེད། ང་ཚོ་རོགས་པ་བྱེད་དུས་ད། ངས་བོད་རིགས་བུ་ཡག་པོ་བོད་རིགས་བུ་ཡག་པོ་མི་འདུག་ཟེར་མེད་ད། ང་ཚོ་རོགས་པ་བྱེད་དུས་བྷྲོ་དང་བྷྲོ་ཡག་པོ་ཞེད་སྣང་བྱེད་ཀྱི་རེད། ང་ཨོ་དཀའ་ངལ་སོགས་ཅིག་འཕྲད། ང་རོགས་པ་དེ་འདྲས་ཅིག་དགོས་འདུག་ལབ་དུས་དངོས་གནས་ཁོ་རང་རོགས་པ་ཞེད་སྣང་བྱེད་ཀྱི་རེད། ད་ཕོ་མོའི་བརྩེ་དུང་དང་ང་ཚོ་ཆང་ས་རྒྱག་དང་དགའ་རོགས་སྒྲིག་ཡག་དང་འདྲ་གི་བསམ་བློའི་སྒང་སླེབས་དུས་ཙམ་པ་ཡོད་མ་རེད། ཨ་ནི་ཡིན་ན་ཚར་ཤག་ཨ་ནི་ཡིན་ན་གང་ཞིག་ང་ནི་ད་རྡོ་གཅིག་ལ་སྐད་ཤེས་ཡོད་པའི་སྣང་བ་རེ་ཞིག་མེད་པས། ཀླད་ཀོར་ཀླད་ཀོར་ཀླད་ནག་ད་ཡང་མི་ཡག་པོ་ཡོད་རེད་ད། ལ་རྒྱ་ཡོད་རེད། དངོས་གནས་ཁོ་རང་བོད་རིགས་བུ་དེ་ག་ལ་རྒྱ་ཡོད་རེད། དེ་ནས་བོད་རིགས་བུ་དེ་ག་བརྩི་བཀུར་དང་འདྲ་ཡོད་མ་རེད་ད། མི་ལ་རོགས་པ་བྱེད་ཡག་བཟོ་འདྲ་དང་འདྲ་ག་ལ་གང་ཅིའི་ཐོག་ནས་ཡག་པོ་རེད། དངོས་གནས་ཁོ་ར་གང་ཅིའི་ཐོག་ནས་ཡག་པོ་རེད། ང་འདི་རོགས་པོ་འོ་འདི་ཆགས་པོ་ཡོད། ང་རོགས་པོ་འདི་ཆགས་པོ་ཡོད་འདི། གང་ཅུ་འདྲ་མེད་པས་ད། ཨོ་ང་འདྲ་རོགས་པ་ཅིག་དགོས་འདུག་ལབ་དུས་ལམ་སང་རོགས་པ་ཅིག་ངས་བུ་འདྲ་ཆགས་པོ་ཡོད། ཨ་ནི་ཡང་ངས་ཁོང་ཚོ་ཡང་དགའ་རོགས་ལམ་སང་ང་གཉིས་གཉིས་ཀྱི་དགའ་རོགས་བཟོ་གོ་མ་འདྲ། ངས་ཁོང་ཚོ་སྐད་ཆ་དྲིས་མྱོང་ཡོད། རང་བརྩེ་དུང་ཁོ་ལྟ་བ་ག་རེ་ཡོད། རང་ལྟ་བ་མ་ཅིག་ལབ་ད། ཨོ་ཨ་འདྲ་རང་ཨ་འདྲ་བྱས་ན་ག་འདྲ་བྱེད་དོ། སྐད་ཆ་ཆགས་པོ་དྲིས་མྱོང་ཡོད། ཨ་ནི་ཁོང་ཚོས་ལན་ཁོ་རང་ང་ལུགས་དང་མ་མཐུན་པའི་ལན་འདྲ་རྒྱག་པས། ཨ་ད་ག་རེ་བྱ། ཨོ་ཁེ། ཨོ་ཨ་ནི་ཨོ་འདི་གང་ལ་བསམ་སྟངས་མི་འདུག་ཨ། ཨོ་ཁེ། ཨོ་མི་གཅིག་གཉིས་མ་རེད། མི་ཆགས་པ་སྐད་དྲིས་མྱོང་ཡོད་ངས་འདི། 你这种丧人还有很多还会想谈吗？是，对呀，我的。ངས་ལབ་དགོས། ངས་ལབ་དགོས། ངས་དངོས་གནས་ཁོ་རང་འབོར་ཤོག་བཤད་མེད། ཤིས་ཙང་རྡོ་རྗེ། ང་ཚོའི་དེ། ང་དང་ཕྱི་རྒྱལ་བསྡད་ཡོད་རང་ཧ་གོ་བར་པ། ང་ཕྱི་རྒྱལ་བུ་དང་དགའ་རོགས་འགྲིག་དུས་ང་ཕྱི་རྒྱལ་བུ་ལོ་18 ཆུང་ཤོས་ལས་18རེད་པ་ད། 18 19 21 22འོ། འདི་གས་རེད། ངས་ལབ་དགོས། ང་སྤུ་གུ་ལོ་19ཞིག་དང་སྐད་བཤད་ནས་ཡོད་མ་རེད། རང་དང་སྐད་ཆ་མང་ང་མཐུན་དགོས་རེད། སྤུ་གུ་ལོ་19ཅིག་ཡོད་མ་རེད། ཕྱི་རྒྱལ་སྤུ་གུ་ལོ་19ཀའོ་ཀྲུང་ཐོན་ཚར་ཕྱིན་རྒྱུ་ཅིག་རང་ལས་བསམ་བློ་ལྡབ་ཁོ་ར་ཡག་གོ་རེད། དངོས་གནས་ཁོ་ར་ལྡབ་ལོག་ཞོག་མེད་པས་ལྡབ་ལོག་ང་རང་ལོ་ག་ཚོད་ཡིན་ན་ཧ་གོ་མི་བྱུང་། དེ་ལས་ཕྱི་རྒྱལ་སྤུ་གུ་ལོ་19ཅིག་གི་བསམ་བློ་སུ་ད། ཨོ་ད་ཁོ་རའི་འདྲའི་ཙག་ཏ་མག་ཏ་གང་ད་ཟང་ངེ་ཟིང་ངེ་འདྲའི་གང་ལ་ཡ་ད་དེ་སྡུར་ཡ་འོ་མ་རེད། དེ་ལས་བསམ་བློ་བཏང་སྟངས། སོ་སོའི་ལྟ་བ་འཁྱེར་སྟངས། སོ་སོའི་མི་ཚེའི་འཆར་གཞི་བཟོ་སྟངས། 就真的不知道把你甩了几条街没呗？我真的不知道。因为你在井底高攀不上桑，དངོས་གནས་ཁོ་ར་རེད། དངོས་གནས། 不要再管，我没有了不起啊。ངས་འབོར་ཤོག་གང་ཅིག་བཤད་མེད། ང་ཕྱི་རྒྱལ་ལ་ཡོད་ཙང་། ཡིན་ནའི་ཡོད་མ་རེད། ང་ཕྱི་རྒྱལ་ལ་ཡོད་ན་མི་མང་ང་མཐོང་གི། རིག་གཞུང་མང་ང་མཐོང་གི། མི་རིགས་མང་ང་མཐོང་གི། རིག་གཞུང་དེ་ཟེར་ན་རིག་གཞུང་དེ་གཅིག་པོ་མ་རེད། རིག་གཞུང་དེ་རྒྱབ་ལོགས་མི་ག་འདྲ་ཡིན་མེད། མི་གཤིས་ཀ་ག་འདྲ་མེད། མི་ལྟ་བ་ག་འདྲ་འཁྱེར་མེད། མི་ཚོའི་ཁྱིམ་ཚང་སློབ་གསོ་ག་འདྲ་ཡིན་མེད། སྤྱི་ཚོགས་འགྲོ་སྟངས་ག་འདྲ་ཡིན་མེད། ངས་ཚང་མ་མིག་གིས་མཐོང་གི། ཁྱེད་རང་མཐོང་མྱོང་ཡོད་པས་ཟེར་ཡོད་ད་འོ་དེ། ཁྱེད་རང་མཐོང་མྱོང་མེད་ན་ཁ་དེ་ད་ཡ་མ་ན་མ་ཐོན། འདིའི་ནང་ལོགས་བཤད་ཡ་སྐད་ཆ་ཨོ་ག་རེ་ཟེར། 我们现在已经不是在一个平等的一个地方在交流了。ང་གཉིས་གཉིས་འདྲ་འདྲ་མཉམ་གཅིག་ནང་ནས་སྐད་བཤད་ཐུབ་མ་རེད། དངོས་གནས་བཤད་ཐུབ་མ་རེད། འདི་ལྟ་མྱོང་ཡོད་མཐོང་མྱོང་ཡོད་ན་ཨོ་ཁེ། རང་གནས་ཚུལ་དེ་འདྲ་གང་བསམ་བློ་བཏང་། ངའི་ལྟ་བ་ཨ་འདྲ་ཡིན། ངས་བསམ་ན་ཨ་འདྲ་བསམ་པས་ཟེར་ཡ་བྱུང་ན་ཨ་མ་ཤོག་སྐད་བཤད་ཐུབ། འདི་མཐོང་མྱོང་མེད་ན། རྐང་པ་ལི་གོན་མ་ཉལ་སྡོད་སྒུམ་སྡོད་མ་ད་ཉལ་ཡ་དུས་ཚོད་སླེབས་ཤག་དེ། 都是纯纯浪费口水噻，རེད་ཤག་རེད་ཤག་དེ་ལས་ཡོད་མ་རེད་པས། 自己的价值观都不懂噻，我还。ནག་ཆུ་ནས་རེད་པས། ཨོ་ཐུ་ངོ་ཚ་མེད་དེ་ད་ཁྱོད། དྲག་ལུས་ད། I'm not even surprised. ང་མོ་རང་གི་སྐད་ཆ་དེ་ག་བཤད་རེད། ང་སུར་པ་རའི་ཛི་ཟེར་མི་འདུག་ག་རེ་ཟེར་ན་ང་འདྲ་མཐོང་ཡ་མང་དྲགས་བྱུང་། དེ་འདྲས། ད་ལྟ་འདི་བཤད་མཁན་དེ་ག་མང་ཐག་ཆོད་རེད་ཤག་ཏུར་ཚོ། ཁྱོད་ཚོ་ཧ་གོ་རེད། ང་བོད་སྐད་ཐད་གཏོང་བཤད་གོ་རེད་པ། ངའི་དེ་ན་ཡོང་མཁན། ད་ལྟ་མི་རིགས་བརྩེ་དུང་ཡོད་མགྱོགས་ཡོད་མཁན། ང་ཚོ་བསམ་བློ་ལྟ་བ་འདྲ་པོ་འདྲ་པོ་ཡོད་མཁན་ཆགས་པོ་ཡོད་རེད། འདི་བཞིན་པ་འདི་གི་བཞིན་པ་ག་རེ་ཡོང་གི་ཡོད་རེད་པས། གད་སྙིགས། ལྟ་བ་མེད་མགྱོགས། ཆ་ཚང་མཉམ་དུ་འཁོར་ཡོང་གི་ཡོད་རེད། འདི་ད་ཆ་རེད། མེ་ཏོག་ཅིག་ཡག་པོ་ཡོད་ན། མེ་ཏོག་རྒྱ་སེའི་མེ་ཏོག་ཅིག་སྙིང་རྗེ་པོ་ཞེ་པོ་ཅིག་ཡོད་ན། སྦྲང་བུ་འཁོར་སྲིད་ཀྱི་རེད། ལ་ནི་མིས་བཀོག་བྱས། ག་རེ་འདྲས་བཀོག་མཁན་ལས་ཡོད་རེད། 有人想为它浇养，有人也想把这个花拔走，མ་རེད་པས། 摘走了，རེད་པ། མ་གས་ལས་ཤིང་མི་འདུག་ཡ་ཡིན་ད། ད་ང་ལབ་སྙིང་བྲོ་མ་སོང་། ད་ངས་ད་ཡོད་མ་རེད་པས། ཁྱེད་སྐད་ཆ་འདི་ཡོད་མ་རེད་པས། ཚད་ཤོད་ཚར་སོང་། ད་མ་ཐོན། དངོས་གནས་ཐོན། དངོས་གནས་མ་ཐོན། ང་ཁྱེད་ལབ་སྙིང་བྲོ་མ་སོང་། དངོས་གནས་ཁོ་ར། ཕ་གས་མ་གས་གང་ལ་ཡོད་མ་རེད་པས། ཁྱེད་དེ་ལུང་པ་དེ་ཤོད་ད། ཁྱེད་ལུང་པ་དེ་ཁོར་ཡུག་དེའི་ནང་ལོགས་ལ་བོད་རིགས་རྐང་རྗེས་མེད་མགྱོགས་ཁོར་ཡུག་ཅིག་ནང་ཤོད་ད། ཨ་ནི་ངས་སུས་ཡག་ག་རྒྱབ་སོང་བལྟའོ། བྱས་ཙང་འོ་དེ་ཟེར་གི་ཡོད། ཁྱེད་རང་ང་གཉིས་ཡོད་མ་རེད། དུ་བ་བཏང་ཡག་གི་ཚད་གཞི་ཅིག་གང་ཆ་ཁོར་སླེབས་ཡོད་མ་རེད་ཟེར་གི་ཡོད། བྱས་ཙང་ཁ་ཁ་སྡོད་ཟེར་གི་ཡོད། སོ་སོ་ཁོར་ཡུག་ཚང་མ་བོད་རིགས་ཅིག་ནང་ལོགས་བསྡད། ཨ་ནི་བོད་སྐད་རྒྱབ་ན་ཧང་ཁེ་སང་ཡོད་མ་རེད། ཚང་མས་བོད་རིགས་བོད་སྐད་རྒྱག་གི་ཡོད་རེད། ད་ང་ཁོར་ཡུག་མེད་ནས་ངས་ད་ག་བཞིན་པ་རྒྱག་གི་ཡོད་རེད། ད་ལྟོས་ད། ད་འབྲས་བུ་ཚང་མས་མིག་མཐོང་ལག་ཟིན་རེད། 到底谁是小丑？ ད་求你了，不要当小丑。དངོས་གནས་ཁོ་རང་ཞབས་འདྲེན་མ་ཞུ། དངོས་གནས་ཞབས་འདྲེན་མ་ཞུ། ངས་ཡག་པོ་བྱས་ཟེར་གི་ཡོད། དངོས་གནས། ངས་སྤྱི་པ་ཟེར་ནས་ད་ངས་འདྲ་ཤུགས་ཆེན་པོ་བཟོ་གི་མ་རེད། ང་ཚོས་དང་པོ་ག་རེ་ལབ་རེད། སྤུ་གུ་སྐྱེ་ཡག་ད། ཨོ་ངས་དང་པོ་ད་སྐད་ཆ་འདི་བས་ཅུ་རི་སྐོར་རྒྱབ་ཅིག་གང་བྱུང་མང་བྱུང་གང་བྱུང་མེད་པས་ད། དང་པོ་ངས་ཨོ་ཏུ་རུ་ཚོ་ང་ཚོ་ཨོ་འདི་བྱེད་དགོས་མ་རེད། གནས་ཧའོ་བྱེད་དགོས་མ་རེད། ང་ཚོ་ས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 ྐྱིད་པོ་བྱས་བསྡད་ཨོ་རེད། ཨ་ནི་ཨོ་གྲོགས་གང་ཤ་ག་རེ་ཡོད་ནའི་འདྲ། རྐང་པ་ཐུང་ཐུང་ཡོད་ནའི། རྐང་པ་རྒྱགས་པ་ཡོད་ནའི། རྐང་པ་རིང་པོ་ཡོད་ནའི། ག་རེ་གདོང་ཆེན་པོ་ཡོད་ནའི། གདོང་ཨ་ཐོབ་ཡོད་ནའི། བ་ཙག་ཡོད་ནའི། མཇིང་པ་རིང་པོ་ཡོད་ནའི། ཐུང་ཐུང་ཡོད་ནའི། ཨམ་ཅོག་ཆེན་པོ་ཡོད་ནའི། ཆུང་ཆུང་ཡོད་ནའི། མིག་ཡོད་ནའི། ད་གལ་ཡོད་མ་རེད་ལབ་ཡ། ད་གཙོ་བོ་ངས་སྐད་ཆ་དང་པོ་བཤད་ཡག་གི་ནང་དོན་ར་འདི་བྱས་ན་འོ་འདི་རེད། ཕར་བཤད་ཚུལ་བྱས་ཨ་ནི་སྤུ་གུ་སྒང་སླེབས་སོང་ཨ། དེ་སྤུ་གུ་སྒང་སླེབས་ཚར་ད་ཡང་མི་རིགས་སྒང་སླེབས་འདུག་ཨ། ད་འོ་དེ་སྤྱི་ཚོགས་ད་དེ་གས་གས་ཡར་གྲུམ་སྐྱོ་མ་རེད་པས་ནི། 我的美女不要跟着他们的节奏啊，他们是吃不到葡萄说葡萄酸。我们爱你啊啊！我的天呐，姐，她真的好丢人，我们都替她感到尴尬噻。连连连，看她能说个啥噻？自己没有本事还说这种话，世界上怎么还存在这样的男人噻？你看，你这个话已经有一个解读了，就是你不用问世界上怎么还存在这样的男人，你这个རང་སྐད་ཆ་འདི་ཡོད་མ་རེད་པས། 结果就是男人，就是这个。ཁོ་འདི་རེད། 单细胞生物，跟我们比不了。我觉得 འདི་རེད་ཤག 博流量 རེད་ཤག་ཁ་རིང་སྟངས་བུ་ཁ་ཤས་ཡོད་མ་རེད། 博流量 བྱེད་ཀྱི་མི་སྐད་ཆ་བཤད་ཨ་ནི་རྒྱ་རིགས་རྒྱ་ཚུལ་གྲ་མ་ཞིག་རྒྱ་འགྲོ་རེད་མ། ང་འདྲ་ཆགས་པ་མཐོང་མྱོང་ཡོད། 就是博流量 ཡུ་ཤུ་ཤོ་དངོས་གནས་རེད་ཤག 我也觉得 ད་ནི 博流量 ལབ་ར། Yes རེད་ཤག་ཡིན་ནའི་ཡོད་མ་རེད་པས་ཁོ་ཚོ། མི་འདྲ་ཐོག་ན་ང་ཧ་གོ་གི། ངས་ཧ་གོ་གི། ད་ང་ཚོའི་མི་རིགས་འདི་ཡོད་མ་རེད་པས། ལོ་ངོ་སྟོང་ཕྲག་ཕྱིན། ལོ་ངོ་བརྒྱ་ཕྲག་ཕྱིན། འདྲ་ག་ལེ་ག་ལེ་ད་འཕེལ་རྒྱས་འགྲོ་ཡ་འབྱོར་བ། ཨོ་ད་ང་ཚོ་ག་འདྲས་ཅིག་ལ་འཕེལ་རྒྱས་སླེབས་དོ། ཡང་མིན་ན་ང་ཚོ་འཕེལ་རྒྱས་རྐང་བྱས་མ་འགྲོ་ཀྱང་ང་ཚོ་མར་རྒྱབ་བཤིག་རྒྱབ་གི་དོ། ད་དེ་ཧ་གོ་གི། 不进则退嘛，如果你没有进步的话，那你就是在退步呀。མ་རེད་པས། འཛམ་གླིང་ཚང་མ་ལོ་ཡར་རྒྱས་འགྲོ་གི་རེད། འཛམ་བུ་གླིང་ཆ་ཚང་། ད་དེའི་ནང་ལོགས་ང་ཚོ་ག་རེ་བྱས་ན་ཡར་རྒྱས་འགྲོ་ཡ་མེད་པས། མར་རྒྱས་འགྲོ་མེད་པས། ཨ་ནི་ཧ་གོ་གི། འོ་དེ་གའི་ནང་ནས་མཐོང་གི། ག་རེ་ཟེར་ན་མི་གཅིག་གིས་ཡང་ང་ཚོའི་སྤྱི་ཚོགས་ཚང་མ་ཞིག་དང་ང་ཚོའི་ཁོར་ཡུག་ཚང་མ་དེ་རེ་པི་རི་ཛེན་ཊི་བྱེད་ཐུབ་མ། རེ་པི་རི་ཛེན་ཊི་ཟེར་ན་ང་ཚོའི་རྟགས་སྟོན་ཐུབ་ཀྱི་མ་རེད། ཨོ་ང་འདི་ཡིན། འོ་代表བྱེད་ས་དེ་ལབ་ཐུབ་ཀྱི་མ་རེད། མ་རེད་པས། ལབ་ཐུབ་ཀྱི་མ་རེད། ཡིན་ན་མི་དེ་སྤྱི་ཚོགས་ཅིག་གི་ཆ་ཤས་ཅིག་རེད་པ། ནང་ལོགས་ཀྱི་ཡན་ལག་ཅིག་ལ་འགྲོ་གི་རེད་པ། ཨ་ནི་ཧ་གོ་གི། ཨོ་ཁེ། མི་ཨེ་འདྲ་ཞིག་ཡོད་དུས་ཙམ་པ་མི་ཨེ་འདྲ་རྐང་གཅིག་ཡོད་པ་སྲིད་མ་རེད། མི་དེ་ནང་ཨེ་འདྲ་ཡིན་སྲིད་རེད། མི་དེ་རོགས་པ་རོགས་མོ་ཚང་མ་འོ་འདྲ་ཡིན་སྲིད་རེད། མི་དེ་ལས་རོགས། མི་དེ་ཁོར་ཡུག་དེ་འོ་འདྲ་ཅིག་ཡིན་སྲིད་རེད། 他不是个例。他要上麦撒撒，ད་ག་རེ་བཤད་ཉན་པ། ཨ་ལེ་གོ། ད་你们想听上麦，我随你们。ཏུ་རུ་ཚོ་ཁྱོད་ཚོ་ཡིན། ཁྱོད་ཚོ་ཡིན་ད་ཏུ་རུ་ཚོ། 别连噻。ཡ་ཁྱོད་ཚོ་མི་དེ་སྐད་ཆ་ཉན་སྙིང་བྲོ་ན་ཉན་སྙིང་བྲོ་ན་ཉན། ང་ག་གེ་མི་འདུག 有实力就连麦他，你要PUA我吗？我不屑于跟你连麦，有一说一，不想听别连了噻。འོ་དེ་ད་ཁོང་ཚོས་མོ་གོ་ས་དགོངས་དག་ཉན་མར་ས། ག་རེ་ཟེར་ན་ངའི་ཏུ་རུ་ཚོ་ག་ཉན་སྙིང་མ་བྲོ་མི་འདུག་ཟེར་ན་ང་སྙིང་མེད། དངོས་གནས་སྙིང་མེད། ག་ས་རང་སྐད་ཆ་དེ་ག་ད་ཉན་ཧ་གོ་ཚར་སོང་། རང་ག་རེ་ལབ་ཉན་མེད་ཉན་ཧ་གོ་ཚར་སོང་། 他的目的就是连麦。སྐད་ཆ་དྲང་པོ་བཤད་འོ། དངོས་གནས་སྐད་ཆ་དྲང་པོ་བཤད་འོ། 你想跟我连麦是吧呀？ཡིན་ནའི་སྐད་ཆ་དྲང་པོ་བཤད་འོ། ང་གལ་སྲིད་ཡོད་མ་རེད། འཚོ་བ་དངོས་ནང་སུས་ད་ད་ལྟ་དྲ་ལོག་ནང་མེད་མ་བྱས། འཚོ་བ་དངོས་ནང་སྐད་ཆ་ང་དང་རང་། ང་དང་རང་། 西藏 རྡོ་རྗེ། 是吧？ང་དང་རང་ང་གཉིས་གཉིས་ཡོད་མ་རེད། 生活中不会有一点点的交集。དངོས་གནས་ཁོ་རང་ང་གཉིས་གཉིས་ཅོག་ཙེ་གཅིག་སྒང་མར་བསྡད། རྐུབ་བཀྱག་གཅིག་སྒང་མར་བསྡད། ཁང་པ་གཅིག་སྒང་མར་བསྡད་བྱས་སྐད་ཆ་བཤད་ཡ་གོ་སྐབས་ཁོ་རང་རྐང་གཅིག་རག་མ་རེད། ངས་ང་རང་ཐོབ་པ་མགྱོགས་ཡོད་ཟིག་མེད། ང་མི་ཚེ་གཞན་པ་ཅིག་ནང་སྐྱེས་བསྡད་ཡོད། རང་རང་མི་ཚེ་གཞན་པ་ཅིག་ནང་སྐྱེས་བསྡད་མགྱོགས་མི་ཞིག་མེད་པས། འོ་འདྲ་རེད། བྱས་ཙང་ཁ་ཤས་ཁོ་ཚོས་ཁྱོད་ཡིན་ཟེར་ཁྱད་མཚར་ཞིབ་ཅིག་མེད་པས། ད་ག་རང་རེད། 你的认知就只有这么一点。我说我在国外，然后你觉得了不起吗？我从来没有说我了不起。ད་ག་མི་ཞིག་མེད་གས་རང་གོ་ཨ་ཡོད་སུ་ང་ཡུ་རོབ་ལ་ཡོད། སུ་ང་ས་ལས་ན་དེ་སླེབས་ཡོད་ད། ང་འདྲ་ཡིན་ན་ང་2024ལོ་དང་པོ་སླེབས་དུས་ནས་ངས་ཆ་ཚང་སྟོན་ཚར་རེད། ང་དེ་སླེབས་ཡོད་ད། ང་ས་ད་བ་ཕ་ཡོད་ད། ལབ་ཚར་རེད། ང་མི་འདྲ་མེད། ང་བསྟན་ཡག་དང་ངོམ་ཉན་མི་འདྲ། ང་འདི་ག་ངོམ་ཡག་ཡོད་ན་ང་ཉན་ནས་ངོམ་ཚར་རེད། ང་རྒྱལ་ཁབ་ཆགས་པ་ཕྱིན་ཚར། ག་རེ་ངོམ་ཡག་ཡོད་རེད། འདི་འདྲ་ལ་ཡ། ད་རང་ངོས་ནས་བཤད་ན་ད་འདི་ངོམ་སོ་ཅིག་ཡིན་བསམ་གོ། ད་རང་ཀླད་པ་ཆུང་ཆུང་འོ་འདི་ག་ཙམ་ཞོ་མ་རེད། ང་ནི་དངོས་གནས་ཁོ་ར་ ང་རླུང་རྟ་ཡག་པོ་རེད། ངས་དུས་རྒྱུན་ནས་བཟོས་ང་རླུང་རྟ་ཡག་པོ་རེད། ང་ད་ལྟ་ལོ་29་དུ་འདུག་ལས་ང་འདི་འདྲས་རྦད་དེ་ཁོ་ར་ལས་ཀའི་བྱས་ཡོད་མ་རེད། ལྟོ་ཕོད་ཐོག་ལ་དཀའ་ལས་རྒྱབ་མི་དགོས་ཡ་དེ་ང་དངོས་གནས་རླུང་རྟ་ཡག་པོ་རེད་མི་ཤེས། ང་རང་ང་རང་ཕན་ག་གེ་ཐོགས་ཡོད་མ་རེད་བསམ་པས། དངོས་གནས་འདུག་སོ། བྱས་ཙང་ཁྱེད་ད་我们又回到那个啊，不要焦虑，不要焦虑。འདུག་སོ། 你们非常好，你们非常完美。སོ་སོ་སོ་ཚང་ལོ། 我们都是不一样的个体。ཁྱེད་རང་ཚོ་མི་སུ་གང་ཅིག་ལ་སྡུག་མ་རེད། ང་ད་ལས་སྡུག་ཡ་གི་ཡོད་མ་རེད། དངོས་གནས་ང་ཁྱེད་རང་ཚོ་སུ་གང་ཅིག་ལ་མཐོ་བ་མ་རེད། ཁྱེད་རང་ཚོ་ལས་ང་ལས་མཐོ་བ་མ་རེད། ང་ཚོ་སུ་གང་ཅིག་ཕན་ཚུན་གྱི་འདི་ན་ཁོ་ར་ལེན་མ་རེད། ཁོར་ཡུག་ག་འདྲ་ལ་འོར་བས། 没有任何可以比的。དངོས་གནས་ང་ཡག་པོ་ཡོད་བཟོ་བ་མ་རེད། ད་དེ་ལས་ཁྱོད་ཚོའི་ནང་ལས་ངས་སློབ་སྦྱོང་བྱེད་དགོས་རྒྱུ་ཆག་པོ་ཡོད་རེད། གང་ཅིའི་ཐོག་ནས་དངོས་གནས། ཨ་ནི་འདི་བཅས་བྱེད་འོ་མ། འདི་བཅས་བྱེད་འོ་མ། སེམས་པ་ཡག་པོ་བྱས་སྡོད་ཤིག་སྐྱིད་པོ་བྱས། 你以为在又说我没有说我了不起，但我求你了，哎呀， 但算了吧，你觉得我说的了不起的话，那就是了不起，我了不起，我非常牛，好了吗？但至少我会说英语，好吧，还有会法语，好吧？但来，我跟着你的那个节奏走嘛，但你就是了不起，你会吗？不会吧？那告诉我。 ཧ་ཧ་ཧ་ཟེར། འདུག་སོ། ད་ཧ་གོ་འདུག་ཨ། ད་ཧ་གོ་འདུག་ཨ། ད་ངས་མོ་རང་གཅིག་ཐོན་པ་རེད། མོ་རང་རྒྱབ་ལོགས་ལ་ཤིས་ཙང་རྡོ་རྗེ་ཡོད་མ་རེད། ཁྲི་སྟོང་ཡོད་རེད། 就是他是西藏多吉，然后他后面有千千万万个西藏多吉。 བྱས་ཙང་ཁྱེད་རང་ཚོ་ཏུ་རི་བུ་མོ་ཚོ་དགའ་རོགས་འདྲི་མཁན་ནི་མི་ཡག་པོ་བྱས་ཏེ། མི་དེ་རང་ཡག་པོ་བྱེད་མགྱོགས་དེ་ཅོག་ད་གིན་མི་མི་ཅིག་གིས་མི་མི་ཡིན་གྱི་རེད་པ། ད་ང་མི་མི་ཟེར་ལབ་གི་ཡིན་ད་ཉེ་ལ། མི་མི་དེ་འདྲ་ཟེར་བ། ཨོ་དགའ་རོགས་གིས་ཡག་པོ་བྱས་ན་ཅིག་ཡིད་ལ་གང་ལེགས་ཀྱི་ཟེར་ར། མི་འདྲ་ལ་ང་ཁྱེད་མེད་ག་རེ་ཡིན་ཟེར་ད་ང་ནག་ཆུའི་དངོས་གནས་ཁོ་ར་ངས་ཟེར་གི་འདུག་ང་དུས་རྒྱུན་ནག་ཆུའི་སྐད་ཏིག་ཙིག་རྒྱབ། ངས་ནག་ཆུའི་སྟོབས་ཚང་གི་མི་དང་འཆམ་པོ་འདྲ་ཆགས་པོ་ཡོད་ཟེར་གི་འདུག་ཨ། ནག་ཆུ་མི་དངོས་གནས་ཁོ་ར་རྒྱུ་དག་དང་དེ་ག་ཡག་པོ་བྱས་ན་འོ་ར་ང་ཡག་པོ་བྱས་ན་ཁོ་ར་བྱེད་ཀྱི་ཡོད། དངོས་གནས་ཁོ་ར། ངས་འདྲ་ཟེར་གི་མེད། ནག་ཆུ་ངའི་ནང་གཉིས་པ་ཡིན་ད་ས་འདྲ་ཟེར་གི་མེད་པས་ད། འོ་འདྲ་བཟོ་ཆེ། ཡག་པོ་བྱས་ན་མེད་པས་ང་ཡག་པོ་བྱས་ན་བྱེད་ཀྱི་རེད། ཨ་ནི་ཡིན་ནའི་འོ་དགའ་རོགས་སྒྲིག་ཡ་ད་འོ་བསམ་བློ་འོ་འདྲ་གང་ལས་དུས་ཙམ་པ། ཏིག་ཙི་སྟོམ་རིང་མེད་ག་མེད་པས་ད། ང་ཚོ་དགའ་རོགས་སྒྲིག་དུས་ད་འདྲ། 我们可以就是除了一起过生活，找个那种生活搭子以外，我们可以做得更好。 ང་ཚོ་འོ་འདྲ་གང་རྟོགས་པ་ནང་ལོགས་ཀྱི་བསམ་བཏང་ཡ་དེ་འདྲ་གང་这个要卷一点མ་རེད་པས། དེ་ནང་ལ་ཡ་སྟོམ་རིང་སུ་རྒྱུ་ད། ཨ་ནི་ཕྱི་ཚུལ་ག་ཅིག་མོ་ཊ་ད་འདྲ་དངུལ་ད་ཨ་ནི་ག་རེ་ཟ་ཡ་འདྲ་མེད་པས་ག་རེ་ཟ། དེ་མིན་ག་རེ་ཟ་ཨོ། བཟོ་ལྟ་ཕྱི་ཚུལ་བཟོ་ལྟ་ད་དུག་ལོག་ད་འདྲ་གང་ལ་ཡ་ཨ་ནི་ཕའི་ཙི་ག་རེ་རེད་དོ་སི་ཡ་ད་འདྲ་རྒྱབ་ཅིན་འདྲ་ཁྱེར་དེ་བྱེད་འོ་མ། 不用在那个上面卷，卷的方式改变一下，妹妹。我们换个方式卷一下呗。不支持性别对立，但一定找茬的，99.99999都是男的。 རེད་རེད་དོ། ངས་ཁྱོད་ཡིན་ན་ཞུ་ད། ངས་ཐད་དུ་ན་ཞུ་ད་ཐུང་གི་རེད། དངོས་གནས་ཐུང་གི་རེད། དངོས་གནས་ཐུང་གི་རེད་ད། ཏུར་ཚོ། རེད་ཤག་རེད་ཤག་འདི་ལས་ང་དོ་སྣང་བྱུང་། བུ་ཚང་མ་སྡུག་གི་རེད་ཟེར་གི་མེད། ཡིན་ནའི་སྡུག་བྱེད་མཁན་ཨེ་རྒྱ་སྐྱ་བུ་རེད། དངོས་གནས། 说实话，作为一个藏族女性，藏族女孩子一个人在国外上学，真的很了不起的。ཐུགས་རྗེ་གནང་། ཐུགས་རྗེ་གནང་། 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 低调没有？ང་དངོས་གནས་ད་ལབ་མེད། ང་དངོས་གནས་低调བྱས་ན་ཨོ་རེད་ལ། ད་ཏུར་ཚོ་འདི་མ་བྱེད། འདི་ག་རེ་ཟ། འདི་ག་རེ་ཟ། 焦虑མ་བྱེད། འདི་མིན་ག་རེ་ཟ། 内耗མ་བྱེད། སེམས་ཁྲལ་མ་བྱེད། སེམས་ཁྲལ་རྒྱབ་ཅིག་ལང་གི་འདུག་ན། དངོས་གནས་སེམས་ཁྲལ་རྒྱབ་ཅིག་ལང་གི་འདུག་ན། 你是不是就是闲得慌？ དངོས་གནས། སུ་གཅིག་སུ་གཅིག་གདོང་ག་རེ་ཟ་ཨ་འདྲ་བཟོ་ཡ་བཟོ་ར་ཨ་འདྲ་དང་དངོས་གནས་ཁོ་རང་ང་རྒྱབ་སྐྱོར་གང་བྱས་མེད། ད་གལ་སྲིད་སོ་སོའི་བཟོ་ཉེས་ཞིབ་ཅིག་འཁྲུག་གི་འདུག་ན་ཨ་བཟོས། ཨ་ནི་ངས་དུས་རྒྱུན་ནས་ཅ་ལག་ཐ་བུ་ཏ་པའི་འོ་མ་ན་ཆུ་རེད་ཟ་བ་这个我100%知道嘛རེད་པ། འདི་དེ་ངས་100%ཧ་གོ་ཡོད། འདི་དེ་ངས་ཧ་གོ་ཡོད། ང་དངོས་གནས་ནག་ཆུ་རོགས་པ་ཡག་བུ་དང་བུ་མོ་ཚང་མ་ཡག་པོ་བྱས་ན་ཆེན་གྱོ་འདྲ་ཡོད། འདི་ངས་ཧ་གོ་ཡོད། ཨོ་འདི་ག་རེ་ཟ། ད་ག་བ་ལས་སོ་སྐད་ཆ། ད་འོ་འདྲ་རེད། ད་ཡུ་ཤུ་ད་དྲན་ད་ལབ་ཐུར་བ། 姐姐婚姻选错怎么办？赶紧 ཁྱད་པར་མ་རེད། 选错 བྱས་པ་ཁྱད་པར་མ་རེད། ནོར་འཁྲུལ་ཤོར་སྲིད་རེད། ནོར་འཁྲུལ་ཤོར་སྲིད་རེད། དངངས་སྐྲག་མ་བྱེད། དངངས་སྐྲག་མ་བྱེད། ནོར་འཁྲུལ་ཤོར་སྲིད། ནོར་འཁྲུལ་མི་ཚང་མ་ཤོར་སྲིད་རེད། ད་ད་ལྟ་ལྟོས་དང་། དེ་བས་ཀྱང་རང་གཅིག་པོ་མ་ལབ་ད། འཛམ་གླིང་སྒང་འདི་ག་འདྲས་མི་འདུག་མི་སྣ་སྐད་གྲགས་ཆེན་པོ་འདྲས། མི་སྣ་སྐད་གྲགས་ཆེན་པོ་འདྲས་མ་རེད། ག་ལབ་དགོས་རེད། སྒྱུ་རྩལ་མཁས་པ་འདྲས་གཅིག་པོ་ཟེར་གོ་མ་རེད་ད། ག་རེ་འདྲས་歌手འདྲས་དང་ཡང་མིན་ན་ག་ལབ་དགོས་རེད། འདྲས་艺术家འདྲས་གཅིག་པོ་ཟེར་གོ་མ་རེད་ད། དེ་གཅིག་པོ་མིན་པ་བྱས་བྱས་ད་ལྟ་心理学家就他是专门搞心理学的那种，他还会选错老公，选错妻子，他们也会离婚。把这看成是平常心态。ནོར་འདུག་ན་བསྒྱུར་བཅོས་བཏང་ད་དག་རེད། འདི་ངས་ལ་ཙམ་བྱས་བཞག་ཧ་གོ་བའི་ཞུ་བར་ད། སོ་སོའི་ཚོར་སྣང་ན་ཨོ་ད་དེ་མི་དེ་ངས་བདམས་ད་ནོར་ཤག་བསམ་ན་ད། བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ། ཙམ་བྱས། ཨ་ནི་ལམ་སང་རང་ཚར་ཆོད་བཟོ་བ་མ་རེད། དེ་ལས་ཨོ་ངས་ལ་སོ་སོའི་ཕར་ཅིག་རང་དབང་གི་ས་ཆ་ཅིག་ལ་ཡ་ཕར་ཐོན་གི་མེད་པས། མར་ཐོན་གི་མེད་པས། དེའི་ནང་ལོགས་ནས་མར་མ་བསྡད་བྱས། དེ་མ་བསྡད་བྱས། 对法语和英语对我们祖国来说没啥意义噻。那你说的就是有意义吗？就是你凭什么说别人的这个国家的语言对你来说没意义呢？哦，那所以就是说，所有人都要学你的语言吗？就什么是有意义的？这个真的是好恶心啊！小丑加一啥的，但ང་རས་ལབ་དགོས་མི་འདུག་ད་ཡང་བུ་རེད། ཕན་ཐོགས་ག་རེ་རེད། 对我来说有意义，我可以去法国巴黎找任何我想找的工作，这个对我来说就是有意义的。རང་གི་དེ་意义དེ་ཡོད་མ་རེད་པས། 对我们祖国 རང་ས་ཆ་འོ་རག་དོང་དེ་ན་འཛུལ་བསྡད་ན་就是没有意义，错吗？科目三、科目二挂两次，但有点想逃避心理，不想考了怎么办？独立噻，ང་གཉིས་ཆར་བཞག་ང་ལས་མོ་ཊའི་ཡིག་ཚད་དེ་ང་དངོས་གནས་སྐྱོང་མེད་ཞེད་སྣང་ལང་གི་མེད་པས། དཀའ་ལས་ཞེད་སྣང་འཁོར་འདུག་དངོས་གནས་འཁོར། ང་འདི་ང་ལས་ཨི་མོ་ཚ་པོ་ཞིག་ང་རང་འདྲ་自我怀疑བྱེད་ཡ་ཞིག་མེད་པས། བཟོས་བྱུང་། ང་འོ་འདི་ཏིག་ཙི་བཟོས་བྱུང་། ང་དགའ་མེད། ང་ལས་དེ་དགའ་མེད། ཨ་ནི་གཏང་རྒྱུ་མ་རེད། དངུལ་ནི་སྤྲད་ཚར་བ་རེད་ད། ཨ་ནི་ཨུ་ཚུགས་རྒྱབ་བྱས་གཏང་རྒྱུ་མ་རེད། 完全就跟你的主页的一样的那个应验了刚刚那句，后面还有很多西藏东西才是对啊。ཡང་ངས་ལབ་མ་རེད་ད། དངོས་གནས་ཡོད་རེད། ཆག་པོ་ཡོད་རེད། མདོ་ཆག་པོ་རེད། མདོ་ཁ་ཤས་དོན་ཡོད་མ་རེད། ཁ་ཤས་དེ་ན་ནས་འགྲུག་རེད། སེམས་ན་བསམ་གྱི་དེ་རེད། 怎么可能没有意义？国际翻译就是需要这种技能噻。没有意义，还轮到你来评什么？但亲爱的，我受委屈本来求你，但亲爱的独立，我受委屈本来是来求你安慰的哦噻。一路有你，ག་ལ་བ་ག་ལ་བ་ད་ན་ག་ལ་བ། རང་འདི་མ་རེད། ང་དེ་གི་ནང་ནས་མར་ཐོན་འགྲོ་དུས་ཙམ་པ་ག་ལ་བ་རང་གིས། ཨོ་ག་རེ་སྐོར་ལབ་རེད་ཏོ། ང་ལམ་ཁ་ནས་མར་ཐོན་འགྲོ་དུས་རང་གིས་གཅིག་སྐོར་ཟ་རུ། འདི་རུ་ར། རེད་པས། 呵呵，我又不去国外，我是。那对呀，那这个是你的呀，我又没有让你怎么样啊。མ་རེད་ད། ངས་རང་ལ་བསྟན་ནི། ཧ་གོ་མ་བྱུང་། རང་བསྟན་འཛིན་ཉི་མའི་ནང་གང་ཞིག་རང་ཡིན་ངས་ག་གེ་ཆི་ལབ་རྒྱུ་མ་བྱུང་། དངོས་གནས་རང་ལ་ཡ་གཅིག་ཆི་ཕིག་ཆི་ལབ་བྱུང་བས། ངས་ཐད་གཏོང་འགོ་བཙུགས་ནས་རང་ངས་འདི་ན་སྐྱག་པ་ལབ་འདུག་ག་ད་ངས་འདི་ན་ཡོང་རང་ཕན་ཐོགས་གར་གཏོགས། རང་འདི་སྙིང་དོན་གར་གཏོགས་ཟེར་སྐྱག་པ་ལབ་འདུག་ག་ངས་རང་我都没有开始说你什么，你凭什么要说我呢？ དངོས་གནས་ཁོ་རང་འདྲ་མེད་པས། མ་རེད། སྐད་ཆ་བཤད་མ་ཤེས་ན་ལྐུགས་པ་བརྩི་ཉེན་ཡོད་མ་རེད། ཁ་བཙུམ་བྱས་བསྡད་ད། 又来了，又来了，དངོས་གནས་ཁོ་རང་。爱国奖颁给你，可以退下来。 Seven 可爱 ཟབ་བཤད་ན་དུ་可以退下了，sis。 可以可以。ཆོབ་ཚབ་ཏོ་ཨ། ཆོབ་ཚབ་ཏོ་ཨ། 笑话你根本就没有本事噻，这下我想当官员，姐姐拉一种人噻。མ་རེད། ཨེ་འདྲ་ཡོད་མ་རེད་པས་ཏུར་ཚོ། སྐད་ཆ་དྲང་པོ་བཤད། ངས་ཏུར་ཞིག་བས་སྐད་ལས་འདི་ཟིག་རེད་ད། ཡང་ལ་ཁའི་བྱེད་ཀྱི་ཡིན། ལ་ཁའི་བྱེད་ཀྱི་ཡིན་ཟིག་རེད་ཟེར། ངས་ཆག་པོ་རེད། ངས་ཨེ་འདྲ་ཟིག་ཡོད། ངས་ཟིག་ཡོད། ལ་ཁའི་བྱེད་དགོས་མ་རེད་ཟིག་ཡོད། དངོས་གནས་这是一个社会现象。ང་ད་ལྟ་ཐད་གཏོང་བྱས་དེ་གཅིག་པོ་ཡོད་མ་རེད་པས། ང་ཚོ་ཅི་འགྲུབ་འགྲུབ་བཤད་སྒྲུང་བཤད་དེ་གཅིག་པོ་མེད་པ་བྱས། 这个是我一个重要的课题。དངོས་གནས་ང་རྗེས་མ་毕业论文ལ་འདི་བྲིས་ཡ་ཡོད་རེད་མ་རེད་པས། འདིའི་སྐོར་བྲིས་ཡ་ཡོད་རེད། ད་ནི་ང་ཚོ་མི་རིགས་འདི་འཕེལ་རྒྱས་འགྲོ་ཡ་ཕར་བཞག་མར་རྒྱབ་བཤིག་རྒྱག་དགོས་རེད། ག་རེའི་ཐོག་ནས་བྱས་པ་རེད་ཟེར་ན། OK，那我可以做一个完全的社会实验嘛，是吧？哦，ངས་ཐད་གཏོང་ཆུ་ཚོད་10འི་ནང་ལོགས་ལ་མི་འདི་གིས་འདི་གིས་འདི་གིས་ཐོན་སོང་། 然后这个10个小时我做了几天的实验，实验是吧？你们都那འདི་བྱས་པ་ཡིན། འདིའི་ནང་ལོགས་ལ་ཡ། 哦，不间断 མི་ད་འདིར་བ 抽样，抽样 བྱས་བྱས་འདི་ག་ལབ་དགོས་རེད། 社会实验 做མེད་པས། འོ་འདྲ། འདི་གས་ཐོན་པ་རེད། ཁོང་ཚོའི་བསམ་བློ་འདི་རྒྱབ་ལོགས་ཀྱི་ག་ལབ་དགོས་རེད། ཤུགས་རྐྱེན་ག་འདྲ་ཐེབས་རེད། རྒྱབ་ལྗོངས་ག་རེ། བསམ་བློ་འདི་འདྲ་ག་རེ་གནམ་ཁ་ནས་བཟང་མགྱོགས་མ་རེད་པ། ཁོ་བསམ་བློ་འདྲ་ཞིག་སླེབས་ཡ་རྒྱུ་མཚན་ག་རེ་རེད། འོ་དེ་གས་我都可以去分析呀། མ་རེད། ང་ཚོ་社会心理学སློབ་ཚན་ཡོད་རེད་འདུག་དེ་གས་སྒང་ལ་ཡ་分析བྱ་ཡོད་རོ། 这是一个很好的课题呀། མ་རེད། 我得就我想看一下，就是藏男的下限到底在哪儿。ད་ཁྱེད་རང་སྐྱོ་པོ་ཡོད་རེད། ཁྱེད་རང་སྡུག་པོ་ཡོད་རེད། ཁྱེད་རང་སྤྱོད་པ་ངན་པོ་ཡོད་རེད། ཁྱེད་རང་སྤྱོད་པ་འདི་ཁ་ཤས་ཡིན་ན་无赖འདྲ་ད། ཁ་ཤས་ཡིན་ན就耍一下嘴皮子，是吧？但我想看一下你的底线到底在哪儿。ཁྱེད་རང་མི་སྡུག་པོ་ཅིག་བྱེད་མཁན་ཡིན་ན་སྡུག་པོ་ག་ཚོད་བྱེད་ཐུབ་འདུག་ད། ཡང་མིན་ན་མི་ཡག་པོ་ཅིག་བྱེད་མཁན་ཡིན་ན་就好人没有上限། སྐད་ཆ་དྲང་པོ་བཤད། ཡག་ཡིན་ན་དངོས་གནས་ལྷ་ནག་འདྲ་ཡོད་རེད། ཡག་པོ། སྡུག་པོ་ཡིན་ན། ད་ང་ཚོའི་འཚོ་བ་ནང་ང་ཚོ་ཚང་མ་ལོག་ཞི་བདེའི་འཚོ་བ་སྐྱེལ་བསྡད་དུས་ཙམ་པ། ཨོ། ཁྲིམས་ནི་རྦད་དེ་ཁོ་ར། 白纸黑字 ཤོག་གུ་དཀར་པོའི་སྒང་ཡི་གེ་ནག་པོ་བྲིས་རྒྱུ་ཁྲིམས་ལུགས་ཚང་མ་གཅིག་གཉིས་གསུམ་ཡོད་རེད། ད་ཨ་འདྲས་སྤྱི་ཚོགས་ཨ་འདྲས་ཅིག་སྒང་བསྡད་དུས་ཙམ་པ་ཁོས་མར་ཐོན་མི་བརྒྱ་གཉིས་ཀྱི་ཙི་བསད། ཡང་མིན་ན་སོ་སོའི་པ་ཕ་ཨམ་འདི་ག་བསད་བཀྲི་བྱས་བྱས་རོ་ཡར་བཙོས་ཨ་འདྲས་བྱེད་ཐུབ་ཀྱི་ཡོད་ཀྱི་མ་རེད། 但是我要看一下你作为一个人，能正常用互联网的一个人，你的下限到底在哪儿？ འོ་དེ། ཨ་ནི། ངའི་ལྟ་མཁན་ཚང་མ་ལོག་བོད་རིགས་རེད། རེད་པ། ངའི་ལས་བོད་སྐད་རྒྱག་པོ་རེད། ཨ་ནི་来，我们把这个范围再缩小一点。མ་རེད་པས། ང་ཚོ་དུད་འགྲོ་ལས་མར་ཆུང་རུ་བཏང་བྱས། ཨོ་བོད་རིགས་ཟེར་དེ་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཅིག་རྒྱབ་ལོགས་དེ་འཁྱེར་བསྡད་དུས། དཔུང་པའི་སྒང་འཁྱེར་བསྡད་དུས། དུད་འགྲོ་ལས་དེའི་下限你还能有多狠，还能有多坏。 མ་རེད་པས། ཨ་ནི་ངས་དུས་རྒྱུན་འདི་ན་ལབ་དུས་ལས་མི་ཚང་མ་རྒྱག་རེས་རྒྱབ་འདྲ་བྱེད་ཀྱི་ཡོད་རེད། འདི་འདྲ་སྡུག་པོ་ལབ་མཁན་དེ་ག་ཚང་མ་རྒྱག་རེས་རྒྱག་གི་ཡོད། དེ་ལས་ང་སྡུག་པོ་མ་ལབ་ན། ཕ་ང་སྡུག་པོ་རྐང་བྱས་མི་སུ་གང་ཅིག་ལ་གནོད་འཚེ་རྐང་བྱས་བཏང་མྱོང་མེད། སྡུག་པོ་ལབ་ཡག་དང་འདྲ་ཅེས་བྱེད་མྱོང་མེད། ད་ད་གིན་ངས་ཅིག་ལབ་སོང་ཨ། ག་རེ་ངས་གྲྭ་ལོག་ག་ལ་གཞན་པའི་ཅིག་གིས་ག་རེ། ག་རེ་ཟ་དེ་མིན་ག་རེ་ཟ། ཨོ་ཐད་གཏོང་བཏང་མཁན་འདྲ་ཅིག་གིས་ཨ་ཅག་ཨ་ཅག་ལབ་དགོས་རེད་པ། ད་ཨ་ཅག་ཡིན་ན་མི་མི་ཡིན་ན་ཧ་མི་ཚུགས། དེ་ལས་མོ་རང་གིས་ཨོ་བུ་མོ་ཅིག་ཅ་ལག་བཙོང་མཁན་ཅིག་གིས་ཨོ་བསམ་བློ་དཔེ་ཁྱད་མཚར་ལངས་མཁན་འདྲ་མ། ལྟ་བ་འདྲ་མ། ལབ་པི་ཡིས་ལབ་དུས་ཙམ་པ་ལས་ང་ལས་དངོས་གནས་ཁོ་རང་བསམ་བློ་ཡག་པོ་ཅིག་འཁྱེར་བྱས་འདྲ་མ་བྱེད་ཆོག་ག་ཨ་བསམ་གི། ངས་འོ་འདྲ་ཇུས་གཏོགས་ར་བྱས། ངས་མོ་རང་མིང་བཏགས་འདི་ལབ་ད་མོ་རང་གནོད་འཚེ་ག་བཏང་ཐུབ་ཀྱི་ཡོད་མ་རེད། ང་བསམ་བློ་དེ་就对事不对人། ང་ཚོ་གནས་ཚུལ་དེ་ལབ་གནས་ཚུལ་དེ་མི་ཤེས། ང་མི་དང་དེ་དང་འདྲ་བ་མེད། ང་མོ་རང་ཧ་གོ་མེད། ཤེས་མྱོང་མེད། འོ་འདི་སོ་ཤེས་མེད་པས། 我觉得真的，我只会觉得这种莫名其妙，你能笑到这个层面，真的是有能力的吓死。ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བྱས་ཙང་། 这个就是个社会现象嘛，མ་རེད་པས། ཁོ་མི་དེ་ཅིག་པོ་ཡིན་པ། མི་དེ་ཆག་པོ་ཡོད་རེད། མི་དེ་ཆག་པོ་རེད། འདི་རེད་ཤག་ཐད་གཏོང་ག་ཚད་མང་བཏང་ནས་མི་འདྲ་མང་ཐུག་གི། མི་ག་ཚད་མང་ཐུག་ནས་མི་དེ་བུ་ཡིན་མིན་མང་ཧ་གོ་གི། བུ་ཡིན་པས་མ་ཚད་བུ་ག་འདྲ་ཡིན་མིན་མང་ཧ་གོ་གི། ས་ཆ་ག་ནས་ཡིན་མིན་མང་ཧ་གོ་གི། ད་དེ་ན་ང་ལབ་མེད་ད། 有点像地域歧视，但是我不说了啊，是吧？但这我们需要就是白纸黑字哦，经过研究表明哦，我得这下什么吃土呀就过的。ད་ལྟ་ཁ་ནས་ལབ་ན་ཡང་就是地域歧视嘛嘞，是吧？好人都是一个样，但是坏人坏的千奇百怪噻，是吧？是吧？དངོས་གནས་རེད། དངོས་གནས། Yes，说的非常对，རེད་རེད་རེད། བྱས་ཙང་། 对，咱靠数据分析，哎，咱纯靠数据，我得，བྱས་ཙང་། ང་这个དངོས་གནས很感兴趣，非常感兴趣啊。因为这是一个非常大的工作量，དངོས་གནས་ཁོ་རང་ལས་ཀ་མང་པོ་བྱས་ན་ཅག་རེད། ད་འདུག་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཉལ་བ་འདི་ནས་ཆག་པ་ཅིག་གིས་ཅིག་མེ་ཏོག་དང་བི་རག་དང་棒棒糖加油鸭ཟེར་འདི་མང་སྤྲད་བྱས་འདུག་སོ། སྤྲད་ཡོད་མ་རེད་ད། གང་བྱས་སྤྲད་ཡོད་མ་རེད་ད། གང་བྱས་སྤྲད་ཡོད་མ་རེད་ད་འདུག་སོ། འདི། རྗེས་བྱས་སམ་ནོ། ཟླ་བ་12པའི་ནང་ལོག་མཁན་ཡིན། ཟླ་བ་12པའི་ནང་། ཨོ་ད་ལན་རྒྱབ་འདུག 晚安主播睡了ཟེར། གཉིད་སྐྱིད་གཉིད་སྐྱིད་སེམས་ཅན་གནང་གོ། འོ་འདི། 对对，各位女生找男朋友对象一定要擦亮眼睛，是的，这དངོས་གནས་རེད། ཡིན་གཅིག་མིན་གཅིག་མིག་འདི་ཚང་མ་ཞིག་མིག་ཤེལ་དུ་སུ་ཡ་ད། ཚང་ལོ། 好，毕业论文选题就选这个是，哎，ཚང་མས། 但你们替我决定了吗？真的吗？དངོས་གནས་གྲུབ་པས། ང་答辩ཞུ་དུས་དཀའ་ལས་ཁག་པོ་བྱས་ན་མེད་པས། 爱国的 bro，除了浪费点国家资源，能有啥用噻？ དངོས་གནས་རེད་ཤག་དངོས་གནས་རེད་ཤག་对的，清醒的还是女生多。བྱས་ཙང་དངོས་གནས་ཁོ་རང་འདྲ་ཟིག་མེད་པས། འདི་སྔོན་ལ་སུ་རེད། སུ་རེད་ཅིག་ག་རེད། ད་ཡང་ཅོག་ཅིག་རེད། ཅོག་ཅིག་བྱས་མོ་རང་རྒན་ལགས་ཡིན་པ་ཡོད། ད་མོ་རང་ག་རེ་老师ཟེར་ང་མོ་རང་བརྗེད་ཤག་མོ་རང་གིས་ང་འདྲ་ཟིག་མེད་པས། རང་དངོས་གནས་ཡག་པོ་ཡོད་འདུག་རང་དངོས་གནས་བོད་རིགས་བུ་མོ་མང་པོའི་མིག་དཔེ་ལྟ་དགོས་པ་ཅིག་རེད་ཤག་ཟིག་མེད་པས་ང་། ད་མོ་རང་གིས་ང་བསྟོད་བསྔགས་གཏོང་གི་རེད། ང་བསྟོད་བསྔགས་དེ་我真的很不买账། ང་བསྟོད་བསྔགས་དེ་ང་འདོད་པ་ཅན་མ་བྱུང་། འདྲ་བསམ་པས། བོད་རིགས་བུ་མོ། ང་དུས་རྒྱུན་གྱི་བོད་རིགས་བུ་མོ་ཅིག་རེད། བོད་རིགས་བུ་མོས་ང་མིག་དཔེ་ལྟ་དགོས་པ་གལ་ཡོད་མ། དངོས་གནས་ཡོད་མ། བོད་རིགས་བུ་མོ་ང་ལས་ཡག་པ་ང་ལས་ལྷག་པ་ང་ལས་འཇོན་པ་ཆགས་པོ་འཁོར་མཐོང་མྱོང་ཡོད་ད། ད་བོད་རིགས་བུ་ཡོད་མ་རེད། བོད་རིགས་བུ་ལ་ཡང་མིག་དཔེ་བཏང་མཁན་ཅིག་མར་ཐོན་ད་སྐུ་མཁྱེན། ངས་ཞོ་འཐེན་གོ། ཚང་མས་མོས་མཐུན་ཡོད་རྒྱུ་ཞིག་བུ་མོ་དེ་གའི་དངོས་གནས་གཅིག་ལས་གཅིག་སེ་ར་གཅིག་ལས་གཅིག་སེམས་པ་དོ་ཚོ་ག་ལོག་རེད་ད་ཁ་གསལ་གཏིང་གསལ་རེ་ཞིག་ལབ་དགོས་མ་རེད་པས་གསལ་པོ། གསལ་གསལ་ཏིང་ཏིང་རེ་ཞིག་འདུག་བུ་དེ་གས་ནི་ཚོད་དེ་སོ་སོའི་ཁོར་ཡུག་རག་སྟོང་སོར་དེ་ན་ད་ཁྲོམ་པའི་ནང་ལོགས་དེ་འཛུལ་བསྡད། སོ་སོ་ཡིན་པ་དེ་མི་ཤེས་ཧ་མེད་ལབ་སོ་སོ་མི་ཤེས་མེད་ལབ་ཉན་འདྲ་གས་ཁ་དེ་མེད་པས། བུ་བཀྲ་ཤིས་ས་མ་རེད་མ་རེད། 对，那个老师名字我也忘了 ས་ག་རེ་ས་ག་རེ་老师 ས་མོ་རང་རྒན་ལགས་ཅིག་རེད་འདུག་རྒན་ལགས་ཅིག་གིས་འོ་འདྲ་ས་མ་རེད། ཨ་ནི་ངས་གཟིགས་མེད་པས། བོད་རིགས་བུ་མོས་ང་མིག་དང་ལྟ་ག་གི་གེ་འོ་མ་དངོས་གནས་འོ་མ། ཚང་མ་ང་ཚོ་དངོས་གནས་ཁོ་ར་ཡག་པོ་རེད། ཚང་མ་ལ་ཨོ་ཙི་ཨོ་ཙི་རེ་ཞིག་འདུག་དངོས་གནས། 别这样说 ཟེར་ཉན་འདྲ་ཡང་被这样说 ཟེར། ད་ཁྱེད་མ་རེད། ཁྱེད་རང་ངའི་ལྟ་བ་ལ་མོས་མཐུན་མེད་ན་ངས་ཁྱེད་རང་ཅིག་ལབ། ཁྱེད་རང་ཡོད་མ་རེད། བོད་རིགས་བུའི་མིག་དཔེ་ལྟ་ས་ཅིག་འགོ་བཙུགས་ད། ཐད་གཏོང་དུ་ཡ་ཁ་ཆེ་ཅིག་མ་ལབ་ད་ང་ནང་བཞིན་ཅིག་བྱས་ཡ་སོ་སོའི་ལྟ་བ་དུ་མ་ད་རེད། ཨ་ནི་井水不犯河水 རང་རང་ལས་ཀ་བྱེད་ཉན་ཉན་ལས་ཀ་བྱེད་འོ་ད། 就是 ཡང་又来管了，又有一个来当爹的 མེད་པས་ད། 就是 他能不能不要当爹了？男的有 པད་མ་དབང་ཆེན་ལགས་ས། པད་མ་དབང་ཆེན་ལགས་ཟེར་ན། ག་རེ་མིང་དུ་གོ་མྱོང་མགྱོགས་འདུག་三少 哎，རྒྱ་རྒྱ་ར་པོ་ཙི། 也没有说全部，只是大部分都是这样。རེད་ཤག་རེད་ཤག་རེད་ཤག་ཡང་བུ་ཁ་ཤས་ཡོད་མ་རེད། བསམ་བློ་ཡག་པོ་ཡོད་མགྱོགས་འདུག་འདུག་དེ་ཁོང་ཚོ་ཡོད་མ་རེད། 他们不屑于在网络上这样说。ཁོང་ཚོ་这རེད། ག་ལབ་རེད་པས། 学术，搞学术的。这ཡག་པོ་ཡོད་མགྱོགས་འདྲ་ཡོད་རེད། བསམ་བློའི་སྒང་དང་ལྟ་བ་ཡག་པོ་ཡོད་མགྱོགས་འདྲ། 那就是人家在专心的搞学术嘛，他没有时间在互联网上在这边像我一样哔哔哔哔。 ཐབས་ཤེས་ཡོད་མ། 那是人才，人才消失情了，消失啥啥人才，ང་ཚོས看不到的人才。我得喝着大瓶可乐那个哦，ག་རེ་ཟ་ག་རེ་老师 ཟ། ཁོ་ཚོས་ག་རེ་老师 ཟ། 我的名单叫的，大家一下。 ད་སྐུ་མཁྱེན་ཕེ་ཧ་ཧ་ས་ད་ཡང་ཁོ་ནི་ནི། 男神挪不怎么出来，རེད་རེད་རེད། རེད་དེ་ལས་ཡང་ང་ཚོ་རྒྱུས་མངའ་མེད་པ་མ་རེད་པས། ད་ཁོ་རང་ཚོའི་སོར་འདྲེ་ག་ལོག་རེད། སྒྱུ་རྩལ་མཁས་ཅན་རེད་པ། ང་ཚོའི་མིག་དཔེ་ལྟ་དགོས་པ་རེད། དེ་ལས་ཁོང་ཚོའི་བསམ་བློ་དང་ཁོང་ཚོའི་དེ་འདྲས་ང་ཚོས་ཞེ་དྲག་ཧ་གོ་མ་རེད་མ་རེད་པས། ག་འདྲ་ཡོད་ན་ང་ལས་ཧ་གོ་ཉེ་འགྲོ་གི་དེ་ལས་ད་ཁོ་རང་ཚོ་ཚོ་བ་ནང་ལོགས་ལ་ང་ཚོས་ཧ་མ་གོ་ཡ་ཅིག་རེད། ག་འདྲ་ས་གོ་རེད། ཐད་གཏོང་དང་བཅས་ལབ་ཡ་ཞིག་མེད་པས། རེད་པ། 说得很客观，对对对，是吧？རེད། རྒྱ་ལགས་རྒྱ་ལགས་ཟ་ཆོག་མ་རེད་ད་ཁོ་རང་ཚོ། 看世界杯吗？ དགོང་དག་ལྟ་ག་འགྲོ་ནི་ཆུ་ཚོད་9་པ་ཐོན་ཉེ་འདུག་ཆུ་ཚོད་1་འདུག་འདུག་སོ་ད་དགོང་དག་ཐུ་ལོ་ཧར་ཁོང་རེད། ཡང་འདི་སྐྲ་བུ་སྐྲ་བུ་འདྲ་གོན་ཡ་མི་འདུག་དེ་རིང་གནམ་གཤིས་དེ། ཡང་དགོང་དག་ཁང་པར་འགྲོ་ནས་ཡིན་ནས་དགོང་དག་ཟེར་ནས་འདྲ་མ་རེད་ད་ཡང་། ཁ་ལབ་ནང་འགྲོ་ཡ་འདྲ་མ་རེད་ད་བར་འདྲ་ན་དེ་དེ་མ་རེད་སྟེ་ཁྲུ་ཉུ་ལུག་དེ་མེད་པས། མི་ལ་ད་ཨ་ལི་ན་མཐོང་ཉེན་ཡོད་པས། མཐོང་ཉེན་འགྲོ་མགྱོགས་མི་ཡོད་པས། མི་ལ་རྒྱུར་མུ་ཐུག་མེད་པ། ཡང་ཏུ་རུ་སོ་ཉན་མི་འགྲོ་བསམ་གི་དུས་དུས་ཙམ་པ། ཆུ་ཚོད་1་རྗེས་ལ་སོང་ཆུ་ཚོད་དང་ཆུ་ཚོད་8་པ་སོང་ནས་ཨ། ཁྱོད་ཚོ་ཆུ་ཚོད་4་པ་ཟིན་རེད་ཀོ། 8་པ་9་པ་10་པ། 11། དང་པོ་གཉིས་པ། ཁྱོད་ཚོ་ཆུ་ཚོད་3་པ་4་པ་ཟིན། 3་པ་3་དང་སྐར་མ་3་རེད་འདུག་གས། 2་དང་སྐར་མ་3། ཨོ་ཁེ་ཨོ་ཁེ། འོ་རེད་འོ་རེད་འོ་རེད། 2་དང་ཨ་འདི་སུ་ནས་3་པ་ཟིན་གི་རེད། ཨ་འདི་སུ་ནས་3་པ་ཟིན་གི་རེད། འོ་རེད། ཨོ་ཁ་ད་ང་ཁྱེད་ཚོ་ཕྱི་པོ་ཞིབ་ཅིག་ངས་ཉལ་གི། དགོངས་དག་དགོངས་དག་དགོངས་དག་འདུར་ཚོགས་སིམ་ཇང་ན་ཉེ་ཡིན་སིམ། ང་གྲུམ་དང་ཆོབ་ཚམ་འདྲ་ཁྱེད་ཤེས་ཡ་མེད། ཨ་ནི་འདྲ་ང་ཚོ་ལྷོད་ལྷོད་བྱས་གཉིད་མ་ཁུག་དེ་ག་ཡོད་ན་ཨ་ནི་ང་ཚོ་དུག་ལོག་ར་དང་མི་ལ་ལྟ་ག་ར་ཕྱིན། ང་ཚོ་པར་ཁི་གི་ན་གྲོགས་ཏོ་ར་ཤི་ཏེ་ཡ་ཤི་མེད་པས། ལའང་དེ་ལ་དུར་越说越有道理，越想越睡不着噻། ང་དངོས་གནས་ཁོ་ར་དུར་ཚོགས། སྐད་ཆ་དྲང་པོ་བཤད་ང་འདྲ་ཕྱིན་ཉིན་དྲུག་ཡོད་པ། ང་ཚོ་གཟའ་འཁོར་གཅིག་ནང་དུས་ཚོད་གཅིག་བདམས། དུས་ཚོད་གཅིག་བདམས་ད་ང་ཉལ་སོང་བ་ད་ང་སློབ་ཚན་དང་འདྲ་གང་བྱེད་ཡོད་མ་རེད། ཨ་ནི་ང་ཡུལ་སྐོར་སྤྲོ་འཆམ་འགྲོ་གི་རེད་དེ་ལས་ང་ཚོ་གལ་བ་མ་རེད། གཟའ་འཁོར་གཅིག་ནང་དུས་ཚོད་གཅིག་བདམས་ང་ཚོ་ཆུ་ཚོད་2་ཙམ་ཞིག་ལས་མ་བྱས་ང་ཚོ་སྐད་ཆ་བཤད་ཡ་འདྲ། རང་བསམ་བློ་དང་ལྟ་བ་གསར་པ་འདྲ་སོང་འདྲ་ནས་མཉམ་སྤྱོད་བྱ་ཡོད་བྱས་ཨ་ནི་འོ་འདི་ལབ་ནས་ལས་ང་འགྲིག་རེད་ད་ག་རེ་ཟེར་ངས་རྟག་པར་བཤད་བསྡད་ཡོད་མ་རེད། ང་ཚོ་ཁྱུང་ཡིན་ད་ཁྱུང་ཡིན་བྱས་དེ་ངས་ཟ་མ་རེད། དེང་གི་རྒྱ་མོ་དེ་གས་ང་སྐད་ཆ་བྱས་ཨ་ཉི་ཤུ་གཅིག་ཉན་ཚ་བར་མ་ཅི་ཅི་ཟ་ལབ་དུས་ངས་ཟ་མ་རེད། 就是 ང་དང་དང་པོ་ཁྱུང་ཡིན་བཟོ་ཡ་གི་དམིགས་ཡུལ་གཙོ་བོ་དེ་བྱས་ནས་ལས་ང་ཁྱེད་རང་ཚོ་དང་མཉམ་དུ་ང་ཚོ་འདྲ་མེད་པས་ད། 连接的桥梁 ལབ་ན་ང་ཚོ་འབྲེལ་བ་ཡོད་པའི་ཟམ་པ་ཞིག་མེད་པས་འོ་འདི་ཅིག་བཟོ་ཡ་ཆེད་དུ་ཡིན། ཨ་འདི་ལས་ཡིན་ནའི་ང་རྟག་པར་བཤད་དེ་མེད། ཨ་ངའི་འབྲེལ་བ་གི་桥梁 འདི་ནི་ང་ནི་ཁྱུང་ཡིན་ན་ལྟ་དུས་ཙམ་པ་ཆོ་མེད་པ་ད་འོ་འདྲ་མེད་པས་ད། 内耗 བྱེད་ཡ་འདྲ་རྟག་པར་རྟག་རྐྱང་རྐྱང་མཐོང་དེ་འདུག་ཨ། དོང་ས་ཅིག་བྱས་པ་རེད། གྲོད་ཁོག་ས་ཤ་ས་ཅིག་བྱས་ཤ་གི་ས་ཅིག་བྱས་པ་རེད་ས་འདི་རྐྱང་རྐྱང་ལབ་དུས་ང་འདྲ་ང་ལྟ་སྙིང་ཁོ་འགྲུག་མི་འདུག་ནས། ད་དེ་ང་མེད་ཙང་ང་ལྟ་སྙིང་འགྲུག་མེད་མ་རེད་ད། ངའི་གྲོད་ཁོག་གང་ཤ་ངས་ཁྱོད་ཚོ་ཅིག་བསྟན་འོ་ནས་ཁོ་ར། འོ་ནས། ཚང་མ་ལོ་ལྷོད་ལྷོད་བྱེད་ཡ་ཅིག་ངས་ཁྱོད་ཚོ་放福利 放福利 ཨ་ལེ་བ་ངས་འོ་དེ་གོས་ཐུང་ཞིག་གོན། ངའི་གྲོད་ཁོག་གང་ཤ་ངས་ཁྱོད་ཚོ་བསྟན་སོར་ད། ངས་ཁྱོད་ཚོ་འདི་འདི་ད། སེམས་པ་ལྷོད་ལྷོད་བྱས་བཞག་ཅི་མེད་པས། ངས་འོ་དེ་གོས་ཐུང་ཞིག་གོན་ཤེས་མི་ཤེས་ངས། འདི། ཨ་ནི་ང་ནི་འོ་འདི་ཀྱང་ཨ་འདི་ན་འོ་减肥药 ས་གྲོད་ཁོག་ས་ཆུང་འགྲོ་རེད། གྲོད་ཁོག་གང་ཤ་འདི་རྐང་རྗེས་མར་འགྲོ་ཡ་མི་འདུག་འོ་འདི་མར་འགྲོ་ཡ་ཆེད་དུ་བཟོས་པའི་འདྲ་འདྲ་ཅ་ལག་བཙོང་མཁན་འདྲ་མེད་པས་ད། ཅ་ལག་བཙོང་མཁན་ཡིན་ན་ཨ་ནི་འདི་གང་ལ་ཡང་བཤད་མཁན་འདི་སྐོར་བཤད་མཁན་འདྲ། 就是我这么瘦，我都有这么大的肚子，对吧？Excuse me, excuse me, ང་རའི་གྲོགས་དེ་ excuse me. 对吗？དེ་དུས་མདོ་ཞིག་ན་ཚ་ཡོད་རེད། 对。对。就是焦虑什么？他ག་རེ་ག་རེ་ག་རེ་焦虑就有。这个算什么噻？这个很算。ག་རེ་ཟེར་ང་སྐམ་པོ་བྱས་ན་ཡོད་རེད། 所以我还有这么大的肉。ཨ་ནི། ད། ག་རེ焦虑就有。你平时吃再多噻，我知道，对。Yes。反而呢，这种有病啊的。谢谢谢，没想到萨拉对，我就是要这种反差感。ཧ་གོ་སོང་ཨ། ཧ་གོ་སོང་ཨ། འདི焦虑ག་གེ་བྱས་འོ་མ་རེད་ད་དངོས་གནས་ཁོ་ར་ཏུར་ཚོ། རྐང་རྗེས། མི་ཆི་ཨ་ད་焦虑嘛，我刚点了炸鸡，一会儿去拿炸鸡。ཡིན་ནའི་དགོང་དག་ཞག་ཅི་ཞིག་ར་མ་ཟ་དངོས་གནས་དེ་མེད་ཅིག་མི་འདུག་ཨ། ཕོ་དང་འདི་གང་། སི་མ། ཞག་ཅི་ཚ་པོ་ཅི་ཅི། ད་ཐེངས་མ་གཅིག་གཉིས་ཟེར་ན་ཁྱོད་མ། 希腊雕像的身材，小腹有点肉肉的，反而很性感，尤其是穿秋裤的时候噻。直播间的小灯笼都中灯出去啊，啥དངོས་གནས། མ་ཐོན་རོགས་མ་ཐོན་རོགས་དངོས་གནས་ཁོ་ར་མ་ཐོན་རོགས། ཀྱང་མ་ནང་གི། 对啊，我感觉挺好的，真的。བྱས་ཙང་ཏུར་ཚོ་བྱས་ཙང་འདི་འདྲ་ཅོག་མ། ཏུ་ནི་གྲོགས། འདུག་ངས་བལྟས་ཏེ་འདི་ཕ་མེད་པས། ཏི། ཏི། ཏི་ཏི་ཏི། 就是ད་ངའི་བསམ་བློར་ད། ངའི་བསམ་བློར་ད་ངས་ཁྱོད་ཚོ་མཉམ་སྤྱོད་བྱའོ་ཡིན་ནའི་ཁྱེད་ཚོ་ཡིན་གཅིག་མིན་གཅིག་ང་ནང་བཞིན་བྱའོ་རེད་གསུངས་མེད་དེ་ལས་我是一个不同的角度看这个事情མེད་པས། ངའི་གྲོགས་འདིར་འདུག་ཨ། ངའི་གྲོགས་འདིར་འདུག་ཨ། ཡིན་ནའི་ཡོད་མ་རེད། ངས་དུས་རྒྱུན་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་ལྟ་གྲོགས་འདིར་འདུག་ཁ་ཤས་སྐམ་པོ་སྐམ་པོ་བྱས་ནས་ཏེ་འདི་མ་རིང་པོ་བྱེད་རྒྱུ་མེད་འདི་མ་ཨ་ལ་གོ་ཏེ་འདི་བྱེད་རྒྱུ་མེད། འདི་བྱེད་ཨ་yes yes yes ཏེ་འདི་ཏེ་མ་འདི་འདི་བྱེད་རྒྱུ་མེད་ཏེ་རིང་པོ་འདི་བྱེད་རྒྱུ་མེད། ང་ཁོང་ཚོ་སྨོན་གྱི་མི་འདུག་ཨ། ཕར་ལྟ་དུས་ཡོད་མ་རེད་ཨ་མོ་སྙིང་རྗེ་ལ་བསམ་པས། 但是我也不觉得我丑。ཧ་གོ་སོང་ཨ། ཨ་ཕ་གི་སྙིང་རྗེ་མོ་ཡོད་ནའི་ཡིན་ནའི་ང་མདོག་ཉེས་འདུག་བསམ་གྱི་འདུག་དངོས་གནས། ངས་ང་འདྲ་བསམ་གི་ང་དངོས་གནས་ཁྱེད་ཚོ་ལས་དངོས་གནས་བསམ་བློ་དེ་འདྲས་གང་བཏང་ཐུབ་ན་དངོས་གནས་ཡག་པོ་བྱེད་ན་ཡོད་རེད། འདྲ་མེད་པས་ད་ལྷོད་ལྷོད་བྱ་ཞིག་མེད་པས། 就是他有他的美法，我也有我的美法。ཨ་ནི་ང་གཉིས་གཉིས་ཁྱད་འདུག་གོ་ཡ་ཁྱད་མི་འདུག་ཨ་བསམ་མེད་པས། ཨ་ནི་འོ་ང་འདི་སྐེད་པ་འདི་ཁ་ལོག་རེད་འདི་ཕ་ཕ་བྱས་འདི་ནས་སྐེད་པའི་ལྟས་དང་པའི་རིང་པོ་ར་ཞིག་ཕ་འདི་ཕྱིན་རྒྱུ་ཞིག་མེད་ད་ཕ་འཇམ་པོ་ར་ཞིག་འོ་འདི་མཐོང་ར་ངས་འོ་འདྲ་བསམ་པས། ཨ་སྙིང་རྗེ་ལ་བསམ་པས། སྐེད་འདི་ག་ཕ་ལ་སྙིང་རྗེ་ལ་བསམ་མེད་པས། ཨ་ནི། ངས་ཀུ་ཤུ་དེ་ཞིམ་པོ་འདུག་ལབ་ན་ངས་ཁམ་བུ་དེ་ཞིམ་པོ་མེད་པ་འཁྱག་པོ་མ་རེད་པ། འོ་དེའི་སོར་བྱས་བྱས། ཨ་ཁམ་བུ་དེ་ཞིམ་པོ་འདུག་ཀུ་ཤུ་ཞིམ་པོ་འདུག་སྙིང་རྗེ་ཞིམ་པོ་འདུག་ཚང་མ་ཡག་པོ་འདུག་མ་རེད། Yes 松弛起来。今天中灯的比例有点大噻，བྱས་ཙང་གལ་སྲིད་ང་ཚོ་ཨང་བ་ན་ཐོག་ན་མིག་ལོག་སྐོར་ལྟ་ཞིག་མེད་འདུག་བྱས། 我也这样想，现在我花200斤了噻。འགྲིག་རེད་འགྲིག་རེད་འགྲིག་རེད། ཨོ་ཁེ། 完美。ཡིན་ནའི་ཁྱེད་རང་ཁྲག་དང་འདྲེ་གང་ལ་ཡ་ན་ཚ་མེད་པ་བྱས། ད་གཟུགས་པོ་འདི་མེད་པས་གཟུགས་པོ་ཡར་འཁྱོག་ན་非常好། ཨ་ནི་ལྷོད་ལྷོད་བྱས་སྡོད། ཟ་དགོས་འདུག་ཟ། ཉལ་དགོས་འདུག་ཉལ། ལས་ཀ་བྱེད་དགོས་འདུག་བྱས། བཀྱག་བྱས་སྡོད། དངོས་གནས། 如果你觉得你有必要去འདི健身དང་ག་རེ་ཟ་འདི་普拉提དང་འདི་བྱེད་སྙིང་བྲོ་ན་བྱེད། ཡིན་ནའི་不用说为了这个美རང་འདྲ་ཆེད་མངགས་བྱས་ཨ་འདྲ་བྱེད་འོ་མ། དངོས་གནས་བྱེད་འོ་མ། ཡང་力量训练ཟ་འདྲ་གང་དགའ་པོ་ཡོད་ན་ད་བྱེད། དངོས་གནས་བྱེད། ཨ་ནི་སོ་སོ་སོ་འདི་ཡང་སོ་སོའི་འདིར་བ་ཡང་དགའ་ཕྱོགས་གང་འགྲོ་དགོས་པ་ག་ལོག་རེད། 爱好གང་འགྲོ་དགོས་པ་དགའ་ཕྱོགས། འདི་ཡང་ཡིན་གཅིག་མིན་གཅིག་བྱས་སུས་ཚོགས་བྱེད་འོ་མ་ར། 个个都不要因为别人爱。Yes。ལྷོད་ལྷོད་བྱས་སྡོད་ཤི་ཏུར་ཚོགས། ཆ་ཚང་། ང་ཚོ་ཚང་མ་ལོ་ངའི་ཏུར་ཚང་མ་ང་འདི་སྐྱ་བྱས་བསྡད་བཅུག་ཉིན་དྲུག་ཡོང་ནས། 女性对自己要求很高，男性很低下。རེད་འདུག་ཨ་རེད་འདུག་ཨ་རེད་འདུག་ཨ། སམ་བུ་ཚང་མ་ལོ་དངོས་གནས་ལའོ་ཏང་བྱས་གྲོགས་དང་། སྤྲད་གང་འདི་དཀྱིལ་ནས་སྐྲག་གོ་རོ་མ་གྲོགས་པོ་ཙི་བྱས། དྲི་མ་ཚ་བྱས་རྐང་དྲི་དང་ཚང་མ་ལོ་ཚ་ཙི་བྱས། 没有人卖那种男士的那种放在鞋里面那种香水吗？དངོས་གནས། འདི་直播间ནང་བཙོང་ཡག་འདྲ་སུ་ད་ཡང་ཅ་ལག་འདི་ཚན་ནི་ཡོད་རེད། ཅ་ལག་འདི་ཡོད་རེད། དེ་ལས་འདྲ་ཚང་མ་དར་ཡག་ཅིག་མེད་ད། 每天都不知道吃什么来着，这个好，这个好，我ད་ང་འདི་ལས་ང་ཅིག་ག་རེ་ཟ་དགོས་རེད་བསམ་མེད་པས་ཡང་། སྐད་བཤད་སྐད་བཤད་བྱས་ར་འདི་གང་ལ་ཡང་ངས་唇釉དེ་ཏོག་ཙམ་ཞིག་སྐམ། ཨ་ནི། དེ་ད་ཐིག་ཐིག་དཀར་པོ་སྦྱར་དེ་མིན་པས། 怎样说？我觉得像听歌一样，感觉是说，yes，独立，一束光。你都说你是一束光了，你的作用就是照亮别人，你不能内耗。ཨོ་ཁེ། ད་ཆུ་ཚོད་8་དང་སྐར་མ་10། ང་ཆུ་ཚོད་9་པ་ཙམ་ཐོག་མ་ག་ལེ་ག་ལེ་བྱས་འཐུང་གི་ར། ཆུང་ཆུང་བྱས་ན་ཡོད་རེད་དེ་ལས། འདི་ཚབ་བྱས་ན་མེད། གྲོང་ཁྱེར་དཀྱིལ་ལ་བྱས་ག་པར་འགྲོ་ནི་ལས་འགྲོ་བསྡད་བྱས་ན་མེད་པས། གི་མི་ལ་ད་ནི་ཧོ་ལ་མ་ས་མེད་ད་མེད་ད། ད་འདི་ལམ་སང་རྒྱག་གི་ན། ལམ་སང་རྒྱག་པ་ན། སྐྲ་རྫུན་མ་རེད་པས་ས། སྐྲ་རྫུན་མ་རེད། སློབ་གྲྭ་ཉལ་ཁང་ཡོད་མ་རེད་པས་ས། སློབ་གྲྭ་ཉལ་ཁང་ཡོད་རེད། སློབ་གྲྭ་ཉལ་ཁང་ཡོད་རེད། དེ་ལས་ང་ཚོའི་སློབ་གྲྭའི་ཉལ་ཁང་ཐག་རིང་པོ་བྱས་ན་ཡོད་རེད། གྲོང་ཁྱེར་དཀྱིལ་ད། It's not my vibe. ངའི་ད་ལྟ་vibe དེ་དང་ཏག་ཏག་མ་བསྡད་ཡག་བྱུང་བས། གྲོང་གསེབ་ཏུ་ཕར་སྐྱེལ་མེད་པས་ང་། མི། ང་། གྲོང་གསེབ་ལ་བསྡད་ན་འཚམ་འདུག་གས། 我宁愿在市中心租一个那种比较破、比较小的房子，我还是不想 གྲོང་གསེབ་དེ་ཉིད་住འདུག་གཙོ་ནི་གྲོང་གསེབ་སྡུག་ཅག་རེད་ཟེར་མེད་ད། གྲོང་གསེབ་ལ་བསྡད་ན་གྲོང་ཁྱེར་དཀྱིལ་ལ་ཡོང་པ་དཀའ་ལས་ཞེད་སྣང་མེད་པས། 就是浪费你的时间呀，就是你要在路程上就浪费一个多小时。ད་ནི་ང་འདི་ནས་市中心ད་སྐར་མ་15་རེད། 10་མི་འགྲོ། སྐར་མ་10་མི་འགྲོ། ཨ་ནི་ང་ཆུ་ཚོད་1་ཙམ་བྱས་ལམ་ཁ་སྒང་ལ་ཡ་སྐྱེལ་བྱས་བསྡད། ཨ་ནི་就是浪费你的生命嘛，མ་རེད་པས། ཨ་ནི་你要打车的话，你又要花一个ག་ཚོད་རེད། སྒོར་མོ་200་ཙམ་ཞིག་མོ་ཊ་ཡར་མར་འགྲོ་དུས་ད་ང་ད་ག་སེ་ཁྲོམ་ཆེན་ལ་འགྲོ་ནི་འགྲོ་ནས་སྒོར་མོ་200་སྤྲད་མེད་པས། སུས་ལ་དངོས་གནས་མི་མི་རོགས་གཏོང་རང་རེད། གལ་གལ་འོ་མ། འོ། འདི་ཅི་བྱས་ནི་ང་འགྲོ་ནི་འགྲོ་མི་འདུག་ཏུ་རི་西藏哪里？当然ང་ག་ནས་ཡིན་མིན་ཧ་གོ་མི་འདུག 你不要叫我ཏུ་རི། ཧ། ག་རེ་ད་མི་དེ་རིང་ཁ་སང་མི་ཚང་མས་ང་ཏུ་རི་ཟེར་གི། རྒྱུས་མངའ་ཡོད་ནའི་མེད་ནའི་ངོ་ཤེས་ཀྱི་ཡོད་ནའི་མེད་ནའི་ཚང་མས་ཏུ་རི་ལབ་པས་ཡག་མི་འདུག་ཏུ་རི་ལབ་ཆོག་མི་ཡོང་། ངས་མི་ལག་ལ་ཡ་ཁ་པར་ཞིག་སྐྱོང་། ཡང་མིན་ཡི་གེ་ཞིག་བསྐུར། མི་ལག་ག་ད་ང་ཚོའི་ཚོགས་པ་ང་ཚོའི་ཁྱམས་ཡ་ཚོགས་ར། བོ་སི་ནི་ཡ་ཟེར་རེད། ཨོ་ཆུ་ཚོད་9་པ། ཆུ་ཚོད་9་པ་ཤག་ཆུ་ཚོད་9་པ་མི་ལག་གི་ཆུ་ཚོད་9་པ་འགྲོ་སོང་ལ། ད་ལྟ་ཆུ་ཚོད་6་པ་འདུག་ཨ། 7་པ་ཟེར་མ་ཤག 7་པ་ས། 8་པ་མར་ཐོན་ནོ། ཨོ་ཁེ། གྲབས་གྲབས་བྱེད་ངས་ཁ་པར་ཞིག་སྐྱོང་། 接近这么保持这么瘦的呀啥？我没有保持，我没有保持，我就是不管。 ང་སྐད་ཆ་དྲང་པོ་བཤད། ང་ཅ་ལག་ཡོད་ཟ་དུས་ཅི་ལས་མང་པོ་ཟ་གི་མེད། དེ་ངས་རྐང་བཟོ་ནས་ཟ་གི་མེད་མ་རེད་ད། Hello, Mila. Hi, Karma. Hi. How are you? I'm good. I'm good. Where are you? I'm with Alina. We are in the Mammut shopping mall. Oh, nice, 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 nice. Are you at home? Yes, I'm home right now. Okay, so are we going to the bar to watch football match? What do you think? I think I'm okay with everything, so. What about Alina? Oh, oh. Yeah, what about Alina? Yeah, she said we can go. Okay, what about the club party? She wanna go to the party. Are you? She wanna go there? No, no, no. I'm trying to tell it, like, about you, like, about your opinion. That you Oh, you're asking me? Club. No, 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 I'm asking Alina. Oh, okay, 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 okay. Хочешь клуб? What club? Открыт? Yeah, if we go, we can go to Открыт. Yeah, she said Открыт. I just need to go there, like, a few more minutes. Yeah, she needs more time to tell it to us. Okay, okay, so we can do that. We can just, like, let me think. We can go to the bar to watch the match, and we're gonna see. We will see, like, what's the vibe. If you feel like we can go there, we can go. If we don't feel like, then we can just go home. Like, Yeah, I think it's the best choice. Yeah. Okay, okay, okay. Then it's good. It's good. Like, when is the match? It's like around 9. Wait. Yeah, I think it's around 9. Okay, okay. But before we need to eat something because, yeah, we're hungry. Okay. So, yeah. So maybe we can meet not, like, at 9 p.m. Maybe to, like, 9:30, I guess. It will be better because we're not, like, football fans. So I think it's normal for us. Yes, yes, yes. For three of us. So, yeah. Okay, okay, okay. We can do that. Yeah, but I think the first we need to choose, like, the bar. Yes. Yeah, where there is a screen. Or maybe TV. And there we will meet Okay. each other at 9:30. Okay. What do you think? Okay, okay. It's good, it's good. Yeah. Okay. See you later. Have fun. Enjoy your meal. Okay, bye bye. Karma, you too. Bye bye. Okay. འགྲོ་ས། Let's go. འགྲོ་ས། ཡིན་ནའི་ཐང་ཤི་ནས་ཆུ་ཚོད་7་པར་ཤག་ཆུ་ཚོད་9་པ་ནང་ནས་མར་ཐོན་ཡག་ཞིག་མེད་པས། འོན་ཏེ། མདོ་ཆུ་ཚོད་2་འདུག་མི་ལ་ཟ་ཀའུ་ཟ་ཟ་ཨོ་ཟ་ཟ་ཟ་མོ་རང་ཨོ་ཁོ་གཉིས་གཉིས་བསྡད་འདུག་ཨོ་ཧྲང་ཧྲང་ནང་ལོགས་འདུག་མ་མུ་འདི་ཟ་ཧྲང་ཧྲང་འཇོག་རེད་དོ་གཉིས་དོ་གཉིས་ཤིག་ཁོང་ནས་ཧོར་ག་སི་མི་ལ་ང་གཉིས་འོ་ཕིག་ན་ལོ་ཉེ་ད་ག་ཕྱིན་པ་འདི་ཞིག་མི་འདུག་ཨོ་ཨེམ་ཇེ་གི་ལོ་ཉེ་ཞིག་མེད་པས། འོ་དེ་ཕིག་ན་ད་ག་ཕྱིན་ཡག་མི་འདུག་སྐྱིད་མི་འདུག་ག་ན་ཕིག་ན་འོ་ཕིག་གི་ལོ་ཉེ་ད་ག་ཕྱིན་རེད། 就是很烂的一个商场。 Yes. མི་ལ་ཁོ་གཉིས་འོ་ཕི་གེ་ན་ཡོད་ས། ངས་དེ་རིང་འོ་ད་ཁྱང་པ་འགྲོ་ཉེན་ཡིན་པས་ལབ་པི། ལྟད་མོ་ལྟ་དེ་སོ་མ་རེད་ད་ད་ལྟ། རྐང་རྩེད་སྤོ་ལོ་ལྟད་མོ་ལྟ་དེ་ཅོ་སོ་མ་རེད་ད་ཁྱམ་ཡ་རང་མེད་པས་ཁྱང་པ་འགྲོ་ཡ་ལབ་པི། ཁར་ས་ཁ་སི་ནས་ཁོ་གཉིས་ཁྱང་པ་འགྲོ་སོང་ལ། ཨ་ནི། ཨ་འདྲ་ས་ཧ་གོ་མ་སོང་ལབ་ཅི་དེ་ག་ཨ་ནི་འོ་རེད་གཉེར་དོང་ཐུག་ཐུག་ཚར་ར། རྐང་རྩེད་སྤོ་ལོ་བལྟས་བལྟས་ཚར་ར། ཨ་ནི་འགྲོ་ཡ་གི་སེམས་པ་འདུག་ན་འགྲོ་འདུག་སེམས་པ་འདུག་ན་ང་ཚོ་ན་ལོ་མ་རེད་ལབ་པི། འོ་རེད་ཡིན་ས་འོ་འདི་ས་རེད།